ཚང་མས་ཕྱག་འཚལ་རོགས་གནང་། བློ་གསར་མགུལ་རྒྱན་དེ་ཆེད་དུ་དམིགས་ས་གཙོ་བོ་དེ་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་གི་གྲྭ་བ་དང་བཙུན་མ་གཞོན་པ་དེ་ཡིན་ཏེ། ད་དགོན་སྡེ་ཁག་གི་གྲྭ་བ་དང་བཙུན་མ་གཞོན་པ་དེ་ཚོ་མ་འོངས་པ་ན་དངོས་གནས་དྲང་གནས་བཤད་སྒྲུབ་ལས་གསུམ་གྱི་སྟེང་ནས་བསྟན་པ་ལ་བྱ་བ་བྱེད་མཁན་ཅིག་ཡོང་དགོས་ཀྱི་ཡོད་ན། ཤེས་ཡོན་སློབ་སྦྱོང་ཡོད་པ་རྐྱང་པ་ཁྱོན་ནས་ཡོང་གི་མི་འདུག་ཤེས་ཡོན་སློབ་སྦྱོང་ཡོད་པ་དང་མཉམ་དུ་བསམ་བློ་དང་ཀུན་སྤྱོད་ཀྱི་ཆ་ལ་ཆོས་ཕྱོགས་ཀྱི་ཤུགས་རྐྱེན་དང་ཆོས་ཕྱོགས་ཀྱི་བག་ཆགས་ཟེར་ན་འདྲ། ད་བོད་པའི་སྐད་དེ་ཉམས་སོང་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་རྨང་གཞིའི་སློབ་ཚན་ཚང་མ་ལོ་ལ་བེད་སྤྱོད་མེད་པ་ཆགས་འགྲོ། འདི་མེད་པ་ཆགས་པ་ཡིན་པ་ཡིན་ན་ཨ་ནི་ག་ཚོད་རེད། ནང་པ་སངས་རྒྱས་པའི་བསྟན་པ། བསྟན་པ་དེ་ག་ཚོད་རེད། བསྟན་པ་དེ་ལ་བརྟེན་ནས་བྱུང་བའི་སེམས་ཅན་གྱི་བདེ་སྐྱིད་ཐམས་ཅད། འགན་འཁྱེར་བ་ཡིན་ན་དངོས་གནས་དྲང་གནས་དམིགས་བསལ་གྱི་གཟི་བརྗིད་ཡོད་རེད། ག་རེ་ཟེར་ན། མགོ་བླ་མ་ཡོད་རེད། དཀྱིལ་དཔོན་པོ་ཡོད་རེད། འོག་མི་མང་འབངས་ཡོད་རེད། ང་ཚོ་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་རྒྱལ་ཁབ་གཞན་པ་དང་མ་འདྲ་བའི་གི་གཟི་བརྗིད་ཆེ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་དང་འདྲ་བའི་གི་སྐྱབས་བཅོལ་བའི་སྤྱི་ཚོགས་མང་པོ་ཞིག་ཡོད་རེད་འཛམ་གླིང་འདི་སྒང་ལ། ཡིན་ན་ཡང་ང་ཚོ་འདི་མགོ་གི་ཏོག་ནས་རྐང་པའི་གི་སེན་མོ་བར་དུ་ཚང་བསྡད་མཁན་གྱི་སྤྱི་ཚོགས་ཅིག་རེད་མ་གཏོགས་པས། སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་གཟིགས་རིན་པོ་ཆེ་མཆོག་གིས་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་གཞོན་སྐྱེས་ཚོའི་རྨང་གཞིའི་ཤེས་ཡོན་སློབ་སྦྱོང་ཚད་ལྡན་སྤྲོད་ཐབས་གནང་དགོས་པའི་གལ་ཆེ་བའི་རང་བཞིན་ལས་འཕྲོས་ཏེ་བཀའ་སློབ་གསུང་བཤད་གནང་རྒྱུ། མཛད་རིམ་དྲུག་པ། དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་སྐུ་ངོ་དོན་གཅོད་རྩིབས་རི་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྔ་ཕྱི་གཉིས་ཀའི་ངོས་ནས་སློབ་དེབ་བློ་གསལ་མགུལ་རྒྱན་དཔར་འགྲེམས་གནང་དགོས་པའི་རྒྱབ་ལྗོངས་དང་འབྲེལ་བའི་གསུང་བཤད་གནང་རྒྱུ། མཛད་རིམ་བདུན་པ། སྐུ་ངོ་དྲུང་ཆེ་ཀརྨ་རྒྱལ་མཚན་མཆོག་གིས་ཐུགས་རྗེ་ཆེ་གསུང་བཤད་གནང་རྗེས་མཛད་སྒོ་རྒྱལ་ཁའི་ངང་གྲོལ་རྒྱུ། མཛད་རིམ་བརྒྱད་པ། དྲན་རྟེན་གྱི་ཆེད་སྐུ་མགྲོན་རྣམས་མཉམ་པར་བསྒྲོན་ཏེ་མཛད་སྒོ་མཇུག་སྒྲིལ་རྒྱུ། མཛད་རིམ་དང་པོ། སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་གཟིགས་རིན་པོ་ཆེ་མཆོག་གིས་མར་མེ་ཞལ་ཕྱེ་གནང་རྒྱུ། སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་གཉིས་ཀྱིས་སློབ་དེབ་བློ་གསལ་མགུལ་རྒྱན་པར་ཐེངས་བཞི་པ་ཞལ་ཕྱེ་གནང་རྒྱུ། ཚང་མས་ཕྱག་འཚལ་རོགས་གནང་། མཛད་རིམ་བཞི་པ། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་གསུང་རྩོམ་ཕྱོགས་སྒྲིག་པའི་སློབ་དཔོན་ཆེན་མོ་རེ་མདོ་སེང་གེ་མཆོག་གི་སློབ་དེབ་བློ་གསལ་མགུལ་རྒྱན་གྱི་གལ་ཆེའི་རང་བཞིན་ངོ་སྤྲོད་གསུང་བཤད་གནང་རྒྱུ། དེ་རྗེས་དེ་ངས་སྤྱི་དོན་རོབ་ཙམ་གྱིས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ན་བསམས། རྩ་བའི་ཐོག་ཏུ་བློ་གསལ་མགུལ་རྒྱན་དེ་གོང་དུ་ཞུས་པ་ནང་བཞིན་གྱི་རྩོམ་སྒྲིག་གནང་མཁན་དེ་སྐྱབས་རྗེ་ཀིརྟི་རིན་པོ་ཆེས་རྩོམ་སྒྲིག་གནང་བ་ཡིན་པ་གང་ཞིག་ལ། ད་འདི་རྩོམ་སྒྲིག་གནང་དགོས་པའི་དགོས་པ་དང་རྒྱུ་མཚན་གྱི་སྐོར་དེ་ཕྲན་བུ་ཞུས་ན། ད་ལྟ་སློབ་དེབ་བློ་གསལ་མགུལ་རྒྱན་དེ་ཆེད་དུ་དམིགས་ནས་ད་ཆེད་དུ་དམིགས་ས་གཙོ་བོ་དེ་ཆོས་བརྒྱུད་རིས་མེད་ཀྱི་ད་དགོན་སྡེ་ཁག་གི་གྲྭ་པ་དང་བཙུན་མ་ད་གཞོན་པ་ད་ཁོང་རྣམ་པ་ཚོའི་ཆེད་དུ་ད་རྩོམ་སྒྲིག་གནང་བ་གཅིག་རེད། ད་རྣམ་པ་ཚོ་མང་ཆེ་བས་མཁྱེན་གྱི་རེད། ང་ཚོ་འདས་པའི་ལོ་རྒྱུས་ཀྱི་སྟེང་ནས་བྱས་པ་ཡིན་ན། ད་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ད་སངས་རྒྱས་ཀྱི་བསྟན་པའི་དབུ་བརྙེས་ཟེར་ཡ་གཅིག་དང་པོ་ལ། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་སངས་རྒྱས་ཀྱི་བསྟན་པའི་སྲོལ་བཏོད་ཟེར་ནས། དེ་ནས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ད་སངས་རྒྱས་བསྟན་པ་དར་སྤེལ་དུ་བཏང་བ་ཡིན་ཟེར་ནས། རྩ་བའི་ང་ཚོ་ལོ་རྒྱུས་ཀྱི་སྟེང་ནས་བྱུང་རིམ་ཁོ་རིམ་པ་མ་འདྲ་བ་གསུམ་བྱས་ནས་ཁོ་དུས་ཚིགས་ཀྱི་དབྱེ་བ་ཞིག་དང་། ཁོ་དུས་ཚིགས་ཀྱི་དབྱེ་བ་ཕྱེ་ནས་དེ་གསུང་སྟངས་ཅིག་ཡོད་རེད། དེ་རྗེས་དེ་ཐེངས་དང་པོ་དབུ་བརྙེས་པ་དང་། དེ་ནས་སྲོལ་བཏོད་པ་དང་། ལྷག་པར་དུ་ད་དུས་རབས་བརྒྱད་པའི་ནང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ད་བོད་བརྒྱུད་ནང་བསྟན་དེ་ཧ་ཅང་གི་ཤུགས་ཆེན་པོ་དང་། དེ་ནས་དར་ཁྱབ་ཆེན་པོ་འགྲོ་དགོས་ཡ་གི་དེ་ལ་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཡོད་པ། དེའི་ནང་གཅིག་དེ་བོད་ལ་དེ་སྔ་མེད་པའི་རབ་བྱུང་ངུར་སྨྲིག་གི་སྡེ་ད་གསར་དུ་བཙུགས་པའི་མཛད་པ་དེ་ལ་བརྟེན་ནས་བྱུང་བ་གཅིག་རེད། གཙོ་བོ་དུས་སྐབས་དེ་ཅི་བྱས་ན་རྣམ་པ་ཚོ་ད་མཁྱེན་གྱི་ཡོད་ཀྱི། ང་ཚོ་རྒྱ་གར་དང་བལ་ཡུལ་དང་འབྲུག་ད་དགོན་སྡེ་ཁོ་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་མང་པོ་གཅིག་གི་ནང་ཨ་ནི་ང་ཚོ་དེ་ད་དགོན་པ་སོ་སོའི་མཁན་པོ་དང་སློབ་སྤྱི་དང་། དེ་ནས་ཤེས་ཡོན་འགན་འཛིན་དང་། དེ་ནས་དགེ་རྒན་རྣམ་པ་ཚོ་གདན་འདྲེན་ཞུས། ད་གདན་འདྲེན་ཞུས་ཡོད་སྟངས་ནི་ཁོ་བརྗོད་གཞི་གཙོ་བོ་དེ་མ་འོངས་པ་ན་ཆོས་བརྒྱུད་རིས་མེད་ཀྱི་ཁོ་བསྟན་པ་དེ་མི་ཉམས་རྒྱུན་གནས་ཡོང་དགོས་ཀྱི་ཡོད་ན། དེ་ཡོང་བ་ལ་ང་ཚོ་ཐབས་ཤེས་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཟེར་གཙོ་བོ་བརྗོད་གཞི་དེའི་སྟེང་ནས། ད་བགྲོ་གླེང་གི་ཚོགས་འདུ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་སྟེང་དུ་བགྲོ་གླེང་གི་ཚོགས་འདུ་ཉི་མ་གསུམ་ཚོགས་པ་རེད། སྐབས་དེ་ལ་སློབ་དེབ་དེ་དབུ་འབྱེད་གནང་བ་རེད་ཟེར། དེ་བྱུང་རབས་གཅིག་དེ་རེད། གཉིས་པ་དེ་ད་སློབ་དེབ་བློ་གསལ་མགུལ་རྒྱན་པར་ཐེངས་གཉིས་པ་དེ་བཀའ་ཤག་སྐབས་གོང་མའི་སྐབས་ལ་པར་སྐྲུན་གནང་བ་རེད། དེ་བཀའ་ཤག་སྐབས་གོང་མའི་སྐབས་ལ་ཆོས་རིག་ལས་ཁུངས་འགན་བཞེས་པའི་སྟེང་ནས་ད་སློབ་དེབ་བློ་གསལ་མགུལ་རྒྱན་ཆ་ཚང་བ་དེ་ཁོ་པར་ཐེངས་གཉིས་པ་དེ་པར་སྐྲུན་གནང་བ་རེད། དེ་རྗེས་དེ་ཡང་དེ་རྗེས་ནས་ད་ལྟ་དེ་རྗེས་ནས་ད་དགོན་པ་ཁག་ཆ་ད་ཁོ་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་མང་པོ་ཅིག་གིས་སློབ་དེབ་བློ་གསལ་མགུལ་རྒྱན་ལ་དོ་སྣང་གནང་། དེ་རྗེས་ངོ་དེ་དེའི་དགོས་མཁོ་དང་བསྟུན་པའི་སྟེང་ནས་ད་ལྟའི་བཀའ་ཤག་གིས་སློབ་དེབ་བློ་གསལ་མགུལ་རྒྱན་པར་ཐེངས་གསུམ་པ་དེ་ཁོ་རྒྱ་གར་ནས་ཀྱི་ད་ལྟ་པར་སྐྲུན་འགྲོ་བཞིན་པ་ནང་གཅིག་རེད། དེ་ནས་པར་ཐེངས་བཞི་པ་དེ་ད་ལྟ་ང་ཚོ་བལ་ཡུལ་ནས་པར་སྐྲུན་བྱས་ཡོད་རེད། བལ་ཡུལ་ནས་པར་སྐྲུན་བྱེད་དགོས་པའི་རྒྱུ་མཚན་ད་དགོན་པ་ཁག་སྐུ་ཚབ་མང་ཆེ་བས་མཁྱེན་གྱི་རེད། ང་ད་འདས་པའི་ཟླ་བ་གསུམ་བཞིའི་གོང་ནས་ད་བལ་ཡུལ་ལ་ཅིག་བཅར། སྐབས་དེ་གཙོ་བོ་རིན་པོ་ཆེ་སྐུ་ངོ་ད་དོན་གཅོད་དང་། དེ་ནས་ས་གནས་འགོ་འཛིན་རྣམ་པའི་སྐུ་རྒྱབ་སྐྱོར་གྱི་ཐོག་ནས་ད་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་ཆ་ཚང་ལ་ཕར་བཅར། དེ་ནས་མཁན་པོ་དང་སློབ་སྤྱི་དང་ཤེས་ཡོན་འགན་འཛིན་དང་། དེ་ནས་དགེ་རྒན་རྣམ་པ་ང་ཚོ་མང་པོ་ཞིག་ཚོགས་འདུ་མཉམ་པོ་ཚོགས། ཨ་ནི་སློབ་དེབ་ཕར་ངོ་སྤྲོད་ཞུས་པའི་མཐའ་མ་དེ། ང་ཚོའི་རྩ་བའི་སློབ་དེབ་བློ་གསལ་མགུལ་རྒྱན་དེ་སྔོན་འགྲོ་ནས་བཟུང་སྟེ་འཛིན་གྲྭ་དགུ་པ་བར་དུ་ཡོད་པ་རེད། སྔོན་འགྲོ་གི་ཚན་པ་གཅིག་དང་། དེ་ནས་འཛིན་གྲྭ་དང་པོ་ནས་འཛིན་གྲྭ་གསུམ་པ་བར་གྱི་ཚན་པ་གཅིག་དང་། དེ་ནས་འཛིན་གྲྭ་བཞི་པ་ནས་འཛིན་གྲྭ་དགུ་པ་བར་གྱི་ཚན་པ་གཅིག་ད་དེ་ལ་གོམ་སྟབས་ཟེར་ན་འདྲ། རྩ་བའི་རིམ་པ་མ་འདྲ་བ་གསུམ་ཡོད་པ་རེད། ད་དེ་རྗེས་དེ་ད་ལྟ་ང་ཚོ་འདི་ལ་པར་སྐྲུན་བྱས་བཞག་པ་དེ་སྔོན་འགྲོ་ནས་བཟུང་སྟེ་འཛིན་གྲྭ་གསུམ་པ་བར་དུ། སྔོན་འགྲོ་ལ་སློབ་དེབ་བཞི་ཡོད། ཨ་ནི་འཛིན་གྲྭ་དང་པོ་ལ་སློབ་དེབ་ལྔ། གཉིས་པ་ལ་སློབ་དེབ་ལྔ། གསུམ་པ་ལ་སློབ་དེབ་ལྔ། དེ་རྗེས་དེ་སྔོན་འགྲོ་ནས་བཟུང་སྟེ་འཛིན་གྲྭ་གསུམ་པ་བར་དུ་ད་ལྟ་ང་ཚོ་བལ་ཡུལ་རང་ལ་པར་སྐྲུན་བྱས། ད་གང་ལྟར་ངོ་མ་སྙན་ཞུ་འབྱོར་བ་ནང་བཞིན་གྱི་རིམ་པས་ང་ཚོ་ད་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་ང་ཚོ་ལ་སྙན་ཞུ་འབྱོར་ཟིན་པ་དེ་ཚོ་ལ་རིམ་པས་རིམ་པས་ད་བགོ་འགྲེམས་བྱེད་ཡ་གི་དེ་བྱ་རྒྱུ་ཟེར་ན་འདྲ། དེ་བསམ་བློ་གཏོང་གི་ཡོད། དེ་གཅིག་རེད། ད་ད་ལྟ་སློབ་དེབ་བློ་གསལ་མགུལ་རྒྱན་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་གི་ཆེད་དུ་དམིགས་ནས་རྩོམ་སྒྲིག་གནང་བ་རེད་ཟེར་ནས་ཞུས་པ་ནང་བཞིན་གྱི་ད་ཁོ་རང་ནང་དོན་གྱི་ཆ་ནས། ད་སློབ་དེབ་ཁོ་རང་ནང་དོན་གྱི་ཆ་ནས། ཨ་ནི་རྩོམ་པ་པོ་གི་ཆ་ནས། གང་གི་ཆ་ནས་བྱས་པ་ཡིན་ན་དངོས་གནས་དྲང་གནས་ཆོས་བརྒྱུད་རིས་མེད་སྤྱི་ལ་ཁྱབ་བསྡད་པ་ཅིག་ངས་མཚམས་མཚམས་དུ་ཞུ་གི་ཡོད། དཔེར་ན་ང་ཚོ་འདི་ཆོས་བརྒྱུད་རིས་མེད་སྤྱི་ལ་ཁྱབ་བསྡད་པ་རེད་ཟེར་ནས་ང་ཚོ་ཁ་གིས་བཤད་བསྡད་ན་དེ་ཁྱད་མཚར་པོ་འགྲོ་གི་འདུག་ག་འདྲ་ཡིན་ན་བསམ་པ་ཅིག་ད་ལྟ་རྒྱ་གར་ལ་ཡིན་ན་ཡང་ད་སློབ་དེབ་བློ་གསལ་མགུལ་རྒྱན་དེ་དཔེར་ན་ཆོས་བརྒྱུད་རིས་མེད། ད་དཔེར་རྙིང་མ་གི་ཕྱོགས་ནས། བཀའ་བརྒྱུད་ཀྱི་ཕྱོགས་ནས། ས་སྐྱ་གི་ཕྱོགས་ནས། བོན་པོ་གི་ཕྱོགས་ནས། ཇོ་ནང་གི་ཕྱོགས་ནས། དེ་ནས་བུ་སྟོན་ད་བུ་ལུགས་ཀྱི་ཕྱོགས་ནས། ང་ཚོ་བོད་ལ་ད་མེད་ན་མ་གཏོགས་ཡོད་བསྡད་པའི་ཆོས་བརྒྱུད་ཆ་ཚང་གི་ཅིག་དགའ་བ་དང་སྤྲོ་བའི་སྟེང་ནས་ཁོ་ཅིག་ད་ང་ཚོ་ལག་བསྟར་བྱེད་ཀྱི་ཡིན། ང་ཚོ་ལ་འཚམ་པོ་འདུག་ཕན་པོ་འདུག་ལག་བསྟར་བྱེད་ཀྱི་ཡིན་ཟེར་ནས་ད་རྒྱ་གར་ལ་ཡང་དགོན་པ་གང་འཚམ་ཅིག་ཡོད། བསྡོམས་པས་ད་ལྟ་སློབ་དེབ་བློ་གསལ་མགུལ་རྒྱན་དེ་དངོས་སུ་ལག་བསྟར་བྱེད་མཁན་དགོན་པ་70་མ་ཟིན་ཙམ་ཅིག་རྒྱ་གར་དང་བལ་ཡུལ་དང་འབྲུག་ལ། ད་དགོན་པ་70་མ་ཟིན་ཙམ། དེ་ཡང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཆོས་བརྒྱུད་རིས་མེད་རེད། དེ་རྗེས་དེ་ང་ལ་དེ་ངེས་པ་ག་རེ་རག་སོང་ཟེར་ན། ཐེངས་དང་པོ་ད་རིན་པོ་ཆེའི་སློབ་དེབ་བློ་གསལ་མགུལ་རྒྱན་རྩོམ་སྒྲིག་གནང་ཡོད་སྐབས་ལ་དངོས་གནས་དྲང་གནས་ཆོས་བརྒྱུད་རིས་མེད་སྤྱི་ལ་ཁྱབ་པ་ཅིག་དང་ཆོས་བརྒྱུད་རིས་མེད་སྤྱི་ལ་ཕན་པ་ཅིག་བྱེད་ཀྱི་ཡིན་བསམ་པའི་དགོངས་པ་དེ་ཤུགས་ཆེན་པོ་ཡོད་པ་རེད། ཡོད་པ་རེད། དེ་ན་སྐབས་དེ་ང་ཚོ་ཞབས་ཕྱི་ཞུ་མཁན་ཚོ་ངོས་ནས་ད་རིན་པོ་ཆེ་དགོངས་པ་དེ་འདྲ་ཡོད་པ་རེད། དེ་ཡིན་ན་ཡང་མ་འོངས་པ་ན་སློབ་དེབ་འདི་སྤྱི་ཚོགས་ནང་དངོས་སུ་མ་ཁོ་འགྲེམས་སྤེལ་ཟིན་པའི་སྐབས་ལ། མི་གི་ད་སྤྱི་ཚོགས་ཁོ་རང་གི་དེ་ལ་མཐོང་ཚུལ་ཟེར་ན་འདྲ། ལྟ་སྟངས་ག་འདྲ་ཡོད་མེད་ང་མ་བསམ་བློ་མང་པོ་འཁོར་མྱོང་ངོ་ནས། ཡིན་ན་ཡང་ད་ལྟ་ད་སློབ་དེབ་སློབ་ཚན་གྱི་རྒྱན་ཁོ་རང་མ་སྤྱི་ཚོགས་ནང་འགྲེམས་སྤེལ་འགྲོ་ལོ་གསུམ་བཞི་ལྔ་ཕྱིན་པའི་རྗེས་ནས་ལྟ་ཡོང་དུས། སོ་སོ་གི་ཐུན་མོང་མ་ཡིན་པའི་གཞུང་ལུགས་ཙམ་མ་ཡིན་པ། དེ་དང་འབྲེལ་བའི་ད་རིག་གཞུང་སྤྱི་ཡོངས་ཀྱི་སློབ་སྦྱོང་གཅིག་ད་དགོན་པ་ཁག་གི་གྲྭ་པ་དང་བཙུན་མ་ཚོ་ལ་སྤྲད་ཐུབ་པ་ཡིན་ན། མ་འོངས་པ་ན་ད་གྲྭ་པ་དང་ཨ་ནི་དགོན་སྡེ་ཁག་གི་གཟི་བརྗིད་དེ་འབར་ཡོང་གི་རེད་ཟེར་ནས་རྒྱུན་གྱི་རྒྱལ་བ་རིན་པོ་ཆེས་གསུངས་བསྡད་པ་ནང་བཞིན། ད་ད་ལྟ་སློབ་དེབ་སློབ་ཚན་གྱི་རྒྱན་ལ་དོན་དམ་པའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་མངོན་འགྱུར་ཡོང་བ་གི་ཆ་རྐྱེན་ཟེར་ན་འདྲ། དེའི་ནང་དོན་ཟེར་ན་འདྲ། དེའི་ཐབས་ལམ་དེ་ཆ་ཚང་ཚང་བསྡད་ཡོད་ཟེར་ནས། ད་སློབ་དེབ་སློབ་ཚན་གྱི་རྒྱན་ལྟ་བུ་མཚོན་པ་ཡིན་ན། བརྡ་སྤྲོད་ཀྱི་ཆ་ནས་རེད། རྩོམ་རིག་གི་ཆ་ནས་རེད། རྒྱལ་རབས་ཀྱི་ཆ་ནས་རེད། ཆོས་འབྱུང་གི་ཆ་ནས་རེད། ནང་པའི་ལྟ་གྲུབ་ཀྱི་ཆ་ནས་རེད། ནང་པའི་མཚན་ཉིད་རིག་པའི་ཆ་ནས་རེད། དེ་གཅིག་དེ་དེ་ཙམ་མ་ཡིན་པ། ད་དེ་དང་དེ་ང་ཚོ་བོད་དང་ཧི་མ་ལ་ཡ་ལ་ཐུན་མོང་དུ་ཡོད་བསྡད་པའི་སྲོལ་རྒྱུན་གྱི་རིག་གཞུང་གི་རྨང་གཞི་དེ་ཡོད་པའི་སྟེང་ནས་དེང་རབས་ཀྱི་ཤེས་ཡོན། ད་དཔེར་ན་ང་ཚོ་དེང་སང་དེང་རབས་21པའི་ད་དགོན་པ་དང་གཅིག་གྲྭ་པ་དང་བཙུན་མ་ཡིན་ཏེ། གནའ་སྔ་མོ་སྲོལ་རྒྱུན་གྱི་ཤེས་ཡོན་ལམ་སྲོལ་རྐྱང་པ་གི་ཡང་ཅིག་ཡོང་གི་མེད་པ། དེ་དང་མཉམ་དུ་དུས་དང་འཚམ་པའི་སློབ་སྦྱོང་ཅིག་སྤྲད་དགོས་པའི་གནད་འགག་ཆེན་པོ་ཡིན་ཏེ། སྲོལ་རྒྱུན་གྱི་ཤེས་ཡོན་གྱི་རྨང་གཞི་བརྟན་པོ་ཡོད་པའི་སྟེང་ནས་དེང་རབས་ཀྱི་ཤེས་ཡོན་ཡང་ཁ་སྐོང་དང་ཟུར་རྒྱན་ཡང་གང་ལ་གང་འཚམ་ཡོད་བསྡད་པ་ཅིག། མདོར་ན་སློབ་དེབ་སློབ་ཚན་གྱི་རྒྱན་གྱི་སྦྱོང་བ་ཟིན་པའི་རྗེས་ནས་སོ་སོའི་སྲོལ་རྒྱུན་གྱི་སྐད་ཡིག་དང་། རིག་གཞུང་གི་ཤེས་ཡོན་བརྟན་པོ་ཡོད་པའི་སྟེང་ལ་དེང་རབས་ཀྱི་ཤེས་ཡོན་ལ་ཡང་མ་རྨོངས་པ་ཅིག་དང་། དེང་རབས་ཀྱི་ཤེས་ཡོན་དེ་དང་། ད་དེང་རབས་ཀྱི་ཤེས་ཡོན་གྱི་ཚད་གཞི་ཡང་གང་འཚམ་ཡོད་ངེས་ཅིག། དེ་འདྲའི་ཡོང་བ་ལ་དམིགས་ཚད་གཅིག་ཀྱང་ཡར་གཅིག་དེ་རེད། ལྷག་པར་དུ་གཞན་པ་གཅིག་ཏུ་སློབ་དེབ་སློབ་ཚན་གྱི་རྒྱན་ལྟ་བུ་མཚོན་པ་ཡིན་ན། ཅིག་ཆོས་ཕྱོགས་ཀྱི་བསླབ་བྱ་མང་པོ་ཞིག་བཞག་གནང་ཡོད་རེད། དཔེར་ན། ད་འཛིན་གྲྭ་དང་པོ་གཉིས་པ་ནས་བཟུང་སྟེ་ཐ་མ་འཛིན་གྲྭ་དགུ་པ་ལ་ཐུག་གི་བར་དུ་ལེགས་བཤད་ཀྱི་ཆ་ནས་རེད། ཨ་ནི་མི། ག་རེ་ཟེར། ད་ལུགས་ཀྱི་བསྟན་བཅོས་རེད། དེ་ནས་ཆོས་ཕྱོགས་ཀྱི་བསླབ་བྱ་མང་པོ་ཅིག་དེ་བཞག་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ངས་ཀྱིས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི། ད་སློབ་དེབ་སློབ་ཚན་གྱི་རྒྱན་དེ་ཆེད་དུ་དམིགས་ས་གཙོ་བོ་དེ་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་གི་གྲྭ་པ་དང་བཙུན་མ་གཞོན་པ་དེ་ཡིན་ཏེ། ད་དགོན་སྡེ་ཁག་གི་གྲྭ་པ་དང་བཙུན་མ་གཞོན་པ་དེ་ཚོ་མ་འོངས་པ་ན་དངོས་གནས་དྲང་གནས་བཤད་སྒྲུབ་ལས་གསུམ་གྱི་སྟེང་ནས་བསྟན་པ་ལ་བྱ་བ་བྱེད་མཁན་ཅིག་ཡོང་དགོས་ཀྱི་ཡོད་ན། ཤེས་ཡོན་སློབ་སྦྱོང་ཡོད་པ་ཙམ་རྐྱང་པ་ཁྱོན་ནས་ཡོང་གི་མི་འདུག། ཤེས་ཡོན་སློབ་སྦྱོང་ཡོད་པ་དང་མཉམ་དུ་བསམ་བློ་དང་ཀུན་སྤྱོད་ཀྱི་ཆ་ལ་ཆོས་ཕྱོགས་ཀྱི་ཤུགས་རྐྱེན་དང་ཆོས་ཕྱོགས་ཀྱི་བག་ཆགས་ཟེར་ན་འདྲ། ཆོས་ཕྱོགས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་ངེས་ཅིག། དཔེར་ན་སློབ་དེབ་སློབ་ཚན་གྱི་རྒྱན་གྱི་སྟེང་ནས་བྱས་པ་ཡིན་ན་བློ་སྦྱོང་གི་སྐོར་རེད། ཨ་ནི་ཤེས་ཡོན་སློབ་སྦྱོང་བྱེད་དགོས་པ་དེ་དང་དེས་མཚོན་པའི་ཆོས་ཕྱོགས་ཀྱི་བསླབ་བྱ་མང་པོ་ཅིག། བོད་གངས་ལྗོངས་ཀྱི་མཁས་གྲུབ་ཆོས་བརྒྱུད་རིས་མེད་ཀྱི་མཁས་གྲུབ་ཀྱི་སྐྱེས་བུ་ཚད་ལྡན་མང་པོ་ཅིག་གི་གསུང་ནས་ཚུར་རེ་གོ་བྱུང་བྱས་པའི་བསླབ་བྱ་མང་པོ་ཡོད་བསྡད་པ་དེ། གཙོ་བོ་ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་གྲྭ་པ་དང་བཙུན་མ་གཞོན་པ་དེ་ཚོ་མ་འོངས་པ་ན་བསམ་བློ་དེ་ཆོས་དང་མཐུན་པ་ཅིག་དང་། བསམ་བློ་གི་གཏིང་རིམ་ལ་ཆོས་ཕྱོགས་ཀྱི་བག་ཆགས་གང་ཟབ་ཟབ་ཅིག་དང་ཅིག་མ་འདྲ་བ་ཅིག་ཡོང་ཐུབ་པ་ཅིག། བསམ་བློ་ལ་ཆོས་ཕྱོགས་ཀྱི་བག་ཆགས་གཏིང་ཟབ་པོ་དགོས་པ་དང་མཉམ་དུ་ཕྱིའི་ལུས་ངག་གི་ཀུན་སྤྱོད་དེ་ཡང་དངོས་གནས་ཆོས་དང་མཐུན་པ་ཅིག་དང་འདུལ་བ་དང་མཐུན་པ་ཅིག། ང་ཚོ་རྒྱུན་གྱི་བཤད་སྲོལ་ཡོད་བསྡད་པ་ནང་བཞིན། སྐལ་ལྡན་དང་བ་འདྲེན་པའི་མི་རྒྱན་ཟེར་ནས་གསུངས་བསྡད་པ་ནང་བཞིན་གྱི། ང་ཚོ་གྲྭ་པ་དང་བཙུན་མ་དེ་ཚོ་ཕྱིའི་རྟགས་ཆ་ལུགས་ནས་བཟུང་སྟེ་ད་དཔེར་ན་སྐད་ཆ་བཤད་སྟངས། གོམ་པ་སྐོར་སྟངས། འགྲོ་སྟངས་འདུག་སྟངས་ག་རེ་བྱས་པ་ཡིན་ན་ཆ་ཚང་དེ་དད་ལྡན་གྱི་སྐྱེས་བུ་གཅིག་གིས་བལྟ་བ་ཡིན་ན་དངོས་གནས་དྲང་གནས་དང་བ་འདྲེན་པ་ཅིག། དང་བ་འདྲེན་པའི་མི་རྒྱན་དུ་འགྲོ་ཡ་ཅིག་དེ་འདྲ་ཡོང་དགོས་ཀྱི་ཡོད་ན། ལོ་ཆུང་ཆུང་ཡིན་པའི་སྐབས་ནས་བཟུང་སྟེ་གསོ་སྐྱོང་བྱས་ནས་གསོ་སྐྱོང་གི་བརྒྱུད་རིམ་གཅིག་གི་སྟེང་ནས་དེ་འདྲ་ཡོང་དགོས་ཡ་ཅིག་མ་གཏོགས། གསོ་སྐྱོང་དང་བརྒྱུད་རིམ་མི་གསལ་བ་གཅིག་ལ་མ་བརྟེན་པ་རང་བཞིན་གྱིས་ཡོང་རྒྱུ་མིན་པ་ཡིན་དུས། གཙོ་བོ་དེ་འདྲ་ཅིག་ལ་དམིགས་ནས། ཤེས་ཡོན་སློབ་སྦྱོང་རྐྱང་པ་མ་ཡིན་པ་ཤེས་ཡོན་སློབ་སྦྱོང་དང་མཉམ་དུ་བསམ་བློ་དང་ཀུན་སྤྱོད་ཀྱི་བསླབ་བྱ་ཡང་མང་པོ་བཞག་ཡོད་པ་དེ། ད་སློབ་དེབ་སློབ་ཚན་གྱི་རྒྱན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ནང་གི་ཆགས་བསྡད་ཡོད་ཟེར་ནས་གཅིག་དེ་རེད། ད་གཞན་པ་གཅིག་དེ་གོང་དུ་ཞུས་པ་ནང་བཞིན་གྱི། ད་ལྟ་ནི་ང་ཚོ་གནའ་སྔ་མོ་ཡིན་ན་ད་དགོན་པ་ཁག་གི་གྲྭ་པ་དེ་ཚོ་དགོན་པ་སོ་སོ་གི་སློབ་ཚན་ཟེར་ན་འདྲ། ཆོ་ག་ཕྱག་ལེན་དང་ད་འདོན་ཕྱག་ལེན་དང་དེ་ནས་ཀྱི་ཡིག་ཆ་གང་ཡིན་པ་དེ་ལ་སྦྱོང་བ་བྱས་པ་ཙམ་གྱིས་འགྲིག་བསྡད་པ་གཅིག་རེད། དེ་ཡིན་ན་དེང་སང་ང་ཚོ་དུས་རབས་21པ་ཡིན་མིན་དེ་ཤེས་ཡོན་རྣམ་གྲངས་འཛོམས་པ་ཅིག་ཆ་ཚང་ཤེས་དགོས་ངེས་ཅིག། འབྲི་ཐུབ་ངེས། བཤད་ཐུབ་ངེས། རྩོམ་ཐུབ་ངེས། མདོར་ན་ང་ཚོ་གནའ་སྔ་མོ་བཤད་སྟངས་ཡོད་པ་ནང་བཞིན་མཁས་པའི་བྱ་བ་གསུམ་ཀ། འཆད་པ་དང་རྩོད་པ་དང་རྩོམ་པ་གསུམ་ཀ་གི་སྟེང་ནས་བསྟན་པ་དང་འགྲོ་བའི་དོན་བྱེད་ཐུབ་ངེས་ཀྱི་ཡོང་དགོས་ཡ་ཡིན་ཏེ། ད་དེ་ཚོ་ཀྱི་སྔོན་འགྲོ་ནས་བཟུང་སྟེ་འཆད་རྩོད་རྩོམ་གསུམ་གྱི་སྟེང་ནས་བསྟན་པ་གི་བྱ་བ་བྱེད་ཐུབ་ངེས་ཅིག་ཡོང་ཡ་ལ་དམིགས་བསལ་གྱི་འབད་བརྩོན་གནང་ཡོད་པ་རེད་ཟེར་ནས། དེ་ད་ངས་མང་པོ་བཤད་ན་ཅིག་ཙང་ད་མང་པོ་ཆགས་འགྲོ་ས་རེད། དེ་བཞིན་དུ་ངས་སྐད་ཆ་ཅིག་ད་ནང་དོན་མང་པོ་ནང་ཞུ་མ་དགོས་པ་ཅིག། གཙོ་བོ་ངས་ཞུ་ཡ་དེ་ད་ལྟ་སློབ་དེབ་སློབ་ཚན་གྱི་རྒྱན་དེ་ལ་པར་སྐྲུན་ཞུས་ཟིན་པ་དེ་ང་ཚོ་སྔོན་འགྲོ་ནས་བཟུང་སྟེ་འཛིན་གྲྭ་གསུམ་པ་བར་དུ་པར་སྐྲུན་ཞུ་ཡ་ཡོད་པ་རེད། དེ་གཅིག་རེད། དེ་ནས་རྩ་བའི་སློབ་དེབ་སློབ་ཚན་གྱི་རྒྱན་ཁོ་རང་ལ་སྔོན་འགྲོ་ནས་བཟུང་སྟེ་འཛིན་གྲྭ་དགུ་པ་བར་དུ་ཡོད་པ་རེད། དེ་བཞིན་དུ་སྔོན་འགྲོའི་སྐབས་དེ་ལ་གཙོ་བོ་ང་ཚོ་བོད་ཡིག་དང་བོད་སྐད་རྩ་བ་ནས་མ་ཤེས་མཁན་ཅིག་ལ། ད་བོད་ཡིག་གི་སྦྱོར་ཀློག་གཙོ་བོ་ཡི་གེ་ཀློག་སྟངས་ནས་བཟུང་སྟེ་འགོ་བཙུགས་ཡོད་རེད། དེ་ནས་འཛིན་གྲྭ་དང་པོ་ནས་གཉིས་པ་དང་གསུམ་པ་བར་དུ་སྐྱེ་འོང་དུས་ང་ཚོ་ཀྱི་ཡི་གེ་ཀློག་ཤེས་པའི་རྨང་གཞི་གི་སྟེང་ནས་བོད་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གཞུང་གི་ཤེས་ཡོན་གྱི་རྨང་གཞི་གང་འཚམ་བརྟན་པོ་ཞོག་མཁན་ཅིག་ཡོང་ཐབས་ཟེར་ན་འདྲ། གཙོ་བོ་དེ་འདྲའི་ལ་དམིགས་ནས་བྱས་ཡོད་རེད། འཛིན་གྲྭ་བཞི་པ་ནས་འཛིན་གྲྭ་དགུ་པ་བར་དུ་རྨང་གཞིའི་ཤེས་ཡོན་ཙམ་མ་ཡིན་པ་རྨང་གཞིའི་ཤེས་ཡོན་ཡོད་པའི་སྟེང་ནས་ཀྱི་ད་གོང་དུ་ཞུས་པ་ནང་བཞིན་བརྡ་སྤྲོད་དང་ སྙན་ངག་དང་རྒྱལ་རབས་དང་ཆོས་འབྱུང་དང་ནང་པའི་ལྟ་གྲུབ་དང་ད་མཚན་ཉིད་རིག་པ་དང་བཅས་པའི་ཆ་ཚང་བ་ལ་དེ་རྨང་གཞི་ཙམ་མ་ཡིན་པར་རྨང་གཞི་གི་སྟེང་ནས་རང་རྐང་ཚུགས་པ་ཅིག་གཞན་དྲིང་མ་འཇོག་མཁན་ཅིག་ཆ་ཚང་བ་ལ་བཤད་ན་བཤད་ཐུབ་མཁན། རྩོད་ན་རྩོད་ཐུབ་མཁན། རྩོམ་ན་རྩོམ་ཐུབ་མཁན་ཅིག་འོ་དེ་འདྲ་ཡོང་བ་ལ་དམིགས་བསལ་གྱི་ད་དམིགས་ཚད་བཟུང་ནས་བཞག་ཡོད་རེད་ཟེར་ནས་དེ་ངས་སྤྱི་དོན་ངོ་སྤྲོད་འདྲ་གཅིག་དེ་ཡིན། ད་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ང་ཚོ་བལ་ཡུལ་ལ་ད་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་མ་འདྲ་བ་ཕལ་ཆེར་40ཡས་མས་གཅིག་གི་ལག་བསྟར་བྱེད་ཡ་གཏན་འཁེལ་ནས་ང་ཚོ་སྙན་ཞུ་འབྱོར་བསྡད་ཡོད། དེ་རིམ་པ་རིམ་པ་ང་ཚོ་ད་སང་ཉིན་གནངས་ཉིན་གྱི་ད་དོན་གཅོད་ཁང་གི་མཐུན་འགྱུར་འོག་ནས་ད་ལྟ་ང་ཚོ་སློབ་དེབ་དེ་བགོ་འགྲེམས་བྱེད་ཡ་སྙན་ཞུ་འབྱོར་བ་ནང་བཞིན་གྱི་བགོ་འགྲེམས་བྱེད་ཡ་གི་ལས་གཞི་ནང་དེ་འགོ་བརྩམས་གི་ཡིན། དེ་རེད། དེ་རྗེས་དེ་མ་འོངས་པ་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་དགའ་ལྡན་ཕོ་བྲང་གི་ཡང་ད་སློབ་དེབ་བློ་གསར་མགུལ་རྒྱན་དེ་མ་འོངས་པ་ན་མུ་མཐུད་དུ་པར་སྐྲུན་བྱེད་ཡ་གི་ཁོ་ཆ་རྐྱེན་དང་མཐུན་རྐྱེན་གནང་ཡ་དེ་འདྲའི་གཏན་འཁེལ་འདུག་དེ་རྗེས་དེ་མ་འོངས་པ་ན་ཡང་བལ་ཡུལ་ནས་ད་ལྟ་ཆོས་བརྒྱུད་རིས་མེད་ཁག་ད་ཆོས་བརྒྱུད་རིས་མེད་ཀྱི་དགོན་པ་མང་པོ་ཅིག་འདུག་དགོན་པ་ཡང་གཞན་དག་ཚོ་ད་ང་ཚོ་སློབ་དེབ་དགོས་ཀྱི་ཡོད་ཟེར་ནས་ཟེར་མཁན་ཆ་ཚང་ལ་ང་ཚོ་ད་ཕུལ་ཐུབ་ཡ་དེ་ཁག་པོ་རེད། ཡིན་ནའང་ཅིག་ཕན་ཐོགས་ངེས་ཡིན་པ་གཅིག་དང་ལག་བསྟར་གནང་ངེས་ཡིན་པ་གཅིག་དེ་འདྲ་ཡིན་པ་ཡིན་ན་མ་འོངས་པ་ན་ང་ཚོ་ཅིག་སྙན་ཞུ་རང་འབྱོར་བ་ཡིན་ན་ཅིག་ད་ལྟ་ང་ཚོ་མུ་མཐུད་དེ་ཕུལ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་ཨོ་དེ་རྣམ་པ་ཚོ་ལ་ཅིག་ཞུས་ན་བསམ་སོང་། དེ་གཅིག་རེད། ད་གཞན་པ་གཅིག་དེ་ད་ལྟ་སློབ་དེབ་བློ་གསར་མགུལ་རྒྱན་ནས་རྣམ་པ་ཚོ་ལག་བསྟར་བྱེད་མ་བྱེད་ཟེར་ཡ་དེ་གཙོ་བོ་རྣམ་པ་ཚོ་ལ་ཕན་ཐོགས་མ་ཐོགས་དང་རྣམ་པ་ཚོ་ལ་འཚམ་པོ་ཡོད་མེད་གཙོ་བོ་བྱེད་ས་དེ་འདྲའི་གི་སྟེང་ནས་དགོངས་པ་བཞེས་དགོས་ཡ་གཅིག་མ་གཏོགས་ཡང་ད་སློབ་དེབ་བློ་གསར་མགུལ་རྒྱན་དེ་རྣམ་པ་ཚོ་ལ་ངེས་པར་དུ་ལག་བསྟར་བྱེད་དགོས་ཡ་གཅིག་དང་དེ་ལག་བསྟར་བྱེད་རོགས་བྱེད་ཟེར་ནས་དེ་འདྲའི་ཡང་མེད། དེ་ཡང་གསལ་བོ་འདྲ་བཟོ་ན་ད་གཙོ་བོ་རྣམ་པ་ཚོ་ལ་ཕན་ཐོགས་བསྡད་པ་གཅིག་དང་ཡག་པོ་འདུག་དགོངས་པ་ཡིན་ན་མ་འོངས་པ་ན་དེའི་སྐོར་ལ་ད་དོ་སྣང་གནང་། ད་དེ་ད་དོན་གཅོད་བརྒྱུད་ནས་ང་ཚོ་ལ་ཅིག་གསུང་བ་ཡིན་ན་མ་འོངས་པ་ན་མུ་མཐུད་དེ་ང་ཚོ་མཐུན་འགྱུར་བྱེད་ཡ་གི་དེའི་སྐོར་བསམ་བློ་རོགས་ཅིག་བཏང་གི་ཡིན་ཟེར་ནས། དེ་གཅིག་ཡིན། ད་ཐ་མ་དེ་ད་ད་ལྟ་འདི་ད་བལ་ཡུལ་ད་རྩ་བའི་རྒྱ་གར་ཁུལ་ནས་ང་ཚོ་ད་དགོན་པ་ཁག་མང་པོ་ཞིག་འགྲོ་ཡོད་པ་རེད། དེ་ནས་བལ་ཡུལ་ཁུལ་ནས་ང་ཚོ་དགོན་པ་ཁག་མང་པོ་འགྲོ་བས། བལ་ཡུལ་ཁུལ་ནས་ད་དགོན་པ་ཁག་ཆོས་བརྒྱུད་རིས་མེད་དགོན་པ་ཁག་མང་པོ་འགྲོ་བའི་སྐབས་ལ་གཙོ་བོ་ད་སྐུ་ངོ་དོན་གཅོད་ད་རིན་པོ་ཆེ་གཙོ་བོ་འགན་བཞེས་པའི་སྟེང་ནས་ད་ཆོས་འབྱུང་ས་གནས་ཀྱི་འགོ་འཛིན་དང་། དེ་ནས་ཕ་ཤང་དེ་རྒྱལ་ས་ཕ་ཤང་ས་གནས་ཀྱི་འགོ་འཛིན་དང་། ད་འགོ་འཛིན་ཙམ་མ་ཡིན་པར་འགོ་འཛིན་དང་ལས་དྲུང་ད་ཁོང་རྣམ་པ་དེ་ཆ་ཚང་གཙོ་བོ་སྐུ་ངོ་དོན་གཅོད་དང་ཁོང་རྣམ་པ་ཆ་ཚང་ངོས་ནས་དྲངས་ནས་ཐོག་མཐའ་བར་གསུམ་དུ་ད་རྒྱབ་སྐྱོར་དང་མཐུན་འགྱུར། དེ་ཡང་དེ་འདྲའི་རྒྱབ་སྐྱོར་དང་མཐུན་འགྱུར་གནང་དགོས་ཡ་གཙོ་བོ་དེ་ད་སློབ་དེབ་བློ་གསར་མགུལ་རྒྱན་ནས་དེང་སང་ང་ཚོ་ལོ་རྒྱུས་ཀྱི་སྟེང་ནས་བྱས་པ་ཡིན་ན་ད་བོད་དང་ཧི་མ་ལ་ཡ་ཐུན་མོང་བའི་ཆོས་དང་རིག་གཞུང་དེ་ཀྱི་ཆག་འཇིག་གི་གནས་སྟངས་ལོ་རྒྱུས་ཉག་ཕྲ་བའི་གནས་སྟངས་ཅིག་ཡིན་པ་ཡིན་དུས། དེ་འདྲའི་སྐབས་འདི་ལ་སློབ་དེབ་ཀྱི་ད་འདི་འདྲའི་སློབ་དེབ་ཅིག་ད་དགོན་པ་ཁག་ལ་འགྲེམས་སྤེལ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་པ་ནང་བཞིན་གྱི་ང་ཚོ་ཆོས་དང་རིག་གཞུང་དེ་མུ་མཐུད་དེ་གནས་ཡ་དང་དེ་ནས་འཕེལ་རྒྱས་འགྲོ་ཡ་ལ་ཕན་ཐོགས་འདུག་དགོངས་པ་དེའི་སྟེང་ནས་ང་ཚོ་ལ་རྒྱབ་སྐྱོར་བྱས་པ་རེད་ལ། ཕྱོགས་གཅིག་ནས་བོད་གཞུང་གི་ཡང་དགོངས་པ་ཡིན་པ་དང་། གཞན་པ་ཞིག་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་གཅིག་ཡིན་པའི་རྒྱུ་མཚན་དེའི་སྟེང་ནས་ང་ཚོ་ལ་དངོས་གནས་དྲང་གནས་ཐོག་མཐའ་བར་གསུམ་དུ་མཐུན་འགྱུར་དང་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ལ། མ་འོངས་པ་ཡིན་ན་ཡང་མུ་མཐུད་དེ་ང་ཚོ་ཡང་བལ་ཡུལ་ལ་འདི་ནས་ལས་གཞི་ད་ལྟ་ཕྲན་བུ་ལྷག་བསྡད་པ་ཡིན་ཏེ། ད་དེ་ཚོ་ལ་ཡང་རྣམ་པ་ཚོའི་ངོས་ནས་ད་མཐུན་འགྱུར་དང་དེ་ནས་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། རིན་པོ་ཆེ་མཆོག་གིས་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་གཞོན་སྐྱེས་ཚོར་རྨང་གཞིའི་ཤེས་ཡོན་སློབ་སྦྱོང་ཚད་ལྡན་སྤྲོད་ཐབས་གནང་དགོས་པའི་གལ་ཆེ་བའི་རང་བཞིན་ལས་འཕྲོས་ཏེ་བཀའ་སློབ་གསུང་བཤད་གནང་རྒྱུ། ཚོགས་འདུའི་རྣམ་པ་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་ནི་ད་ངེད་ཀྱི་འདི་སྐད་བཤད་དེ་བརྗོད་གཞི་འདི་མ་སོང་ན་འདི། ཆོས་བརྒྱུད་རིས་མེད་ཁག་གི་དགོན་སྡེ་གྲྭ་བཙུན་གཞོན་སྐྱེས་རྣམས་ལ་རྨང་གཞིའི་ཤེས་ཡོན་ཚད་ལྡན་སྤྲོད་ཐབས་གནང་དགོས་པའི་གི་ད་གལ་ཆེ་བའི་རང་བཞིན་སྐོར་ལ་གཏམ་བཤད་བྱེད་དགོས་རེད་ཟེར། འདི་མཛད་རིམ་ནང་དུ་འཁོད་པ་ནང་བཞིན་བྱས། ད་ང་འདི་འདྲའི་ཐོག་ལ་བཤད་མཁས་པ་དང་ཞེ་པོ་ནི་གལ་མ་རེད། ད་ཡིན་པ་ཡིན་ན་སོ་སོའི་གི་བསམ་བློ་ནང་ལ་ག་རེ་འཁོར་བ་དེ་གང་ཐུབ་ཅི་ཐུབ་ཀྱིས་གོ་བདེ་བའི་ཐོག་ནས་མར་བཀའ་མོལ་ཁ་ཤས་ཞུ་དགོས་བསམ་དྲན་བསྡད་ཡོད། གཙོ་བོ་དེ་ད་ལྟ་ག་རེ་ཟ། དེ་གི་རྒན་རེ་མདོ་སེང་གེ་ལགས་ཀྱིས་བཀའ་གནང་བ་ནང་བཞིན་བྱས། སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་ད་དེ་འདྲ་གི་སློབ་དེབ་བློ་གསར་མགུལ་རྒྱན་དེ་རྩོམ་སྒྲིག་གནང་དགོས་ཀྱི་དགོངས་གཞི་དང་དགོས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་ང་ཚོའི་གི་རྒྱལ་བའི་བསྟན་པ་འདི་ཨ་ནི་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། ད་དེ་འདྲ་གི་བྱུང་རབས་ཀྱི་དབང་དུ་བྱས་པ་ཡིན་ན། ད་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བཟུང་ཁ་བློན་ཆོས་གསུམ་གདན་དྲངས་ནས། དེ་ནི་ག་རེ་ཟེར་དགོས་རེད། ཆོས་བྱེད་ཀྱི་སྡེ་དེ་ལ་རྣམ་པ་གཉིས་བཟོས་པ་རེད་ཟེར་བ། རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོའི་སྡེ་གཉིས་བཟོས། འདི་བཟོས་པ་དེ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཡ་གི་ལ་མི་མང་གི་ སྡུག་དཀའ་ལས་བརྒྱབ་པའི་ཁྲག་དང་རྔུལ་ནག་ཟེར་བའི་འབུ་ཚན་དེ་གི་དེ་བཞེས་བྱས་ཡ་གི་ལྷོད་ལྷོད་ཞུ་ཡ་དེ་མ་རེད་པ། ད་ཡ་གཅིག་མཆོད་པའི་གཞུག་གུ་དེ་ལ། རྒྱ་གར་སྐད་ཆ་ཀུ་ཅི་པ་ནི་གི་ལི་ཀུ་ཅི་ཁོ་ན་པར་ཏ་ལབ་ཀྱི་རེད་པ། གཅིག་མཆོད་པའི་གཞུག་གུ་དེ་མ་ཁོང་ཚོ་ལ་མ་གཅིག་ལས་འགན་ཅིག་ཡོད་རེད་པ། ལས་འགན་དེ་ད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ད་ག་སོར་མི་མང་ལ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་སྤེལ་དགོས་རེད། ད་དེ་འདྲ་དེ་སྤེལ་བ་དེ་ལ་ག་སོ་རེད། འདི་རེད་པ། སྤེལ་སྟངས་དེ་ཡང་བཅོམ་ལྡན་འདས་ཀྱིས་འདི་གསུངས་པ་རེད། ཐུབ་རྣམས་སྡིག་པ་ཕྱག་གིས་མི་འཁྲུ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན། རེད་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ཚོ་སྡིག་པ་འདི་ག་དེ་ག་ས་དུག་ལོག་ལ་ང་ཚོ་སོ་རབ་བརྒྱབ་པ་ནང་བཞིན་ཞིག་འཁྲུ་ཡས་ཡོད་ཟེར་དེ་ཡོད་མ་རེད། ཐུབ་རྣམས་སྡིག་པ་ཕྱག་གིས་མི་འཁྲུ། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་ག་སོ་རེད་ནང་རྟོགས་པ་ཡོད་ན་བསམ་གྱིས་མི་ཁྱབ་པ་ཅིག་འདི་ག་དེ་ག་སོ་ང་ཚོའི་ཕ་མེས་ཀྱི་སྤུ་གུ་ལ་ཆང་ས་བརྒྱབ་དུས་ཙམ་ལ་དངུལ་ག་སོ་རེད། རེད་པ། ནོར་འདི་བགོ་བཤའ་བརྒྱབ་པ་ནང་བཞིན་བྱས་བྱས་སྤྲད་ཡོད་རེད་ཟེར་འདི་ཡོད་མ་རེད་ཟེར། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཟེར་བ། གཅིག་ཚེ་གཅིག་ཚོ་ལ་བགོ་བཤའ་ལམ་སང་དགེ་ཕྲུག་ཁོག་པ་ལ་ཕར་འཛུལ་བྱས་འདི་འདྲ་བྱེད་ཡ་གལ་ཡོད་མ་རེད། ད་ག་རེ་ཐབས་ཤེས་ག་རེ་ཟེར་ན་ཆོས་ཉིད་བདེན་པར་བསྟན་པས་གྲོལ་བར་འགྱུར་ཟེར་བ། ད་ཁོ་རང་གིས་ག་རེ་སྒོམ། ཐོས་པ་ནང་། ཐོས་པའི་རྗེས་ལ་བསམ། བསམ་པའི་རྗེས་ལ་སྒོམ། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ད་རང་གི་རྒྱུད་ལ་ངེས་ཤེས་བརྟན་པོ་རྙེད་པའི་སྒོ་ནས་རྙེད་པའི་ཡོན་ཏན་གང་ཡོད་པ་འདི་ག་ཚང་མ་ལོ། ཨ་ནི་མ་ག་སོར་མ་ཁྱེད་རང་ཚོ་ལ་བཤད། བཤད་པ་ནང་བཞིན་གྱི་ཁྱེད་རང་ཚོ་གིས་གང་ཐུབ་ཅི་ཐུབ་ཀྱི་སྒོ་ནས་ཉམས་ལེན་བྱེད། ཉམས་ལེན་བྱས་པ་ཡིན་ན་ཁྱེད་རང་ཚོ་གྲོལ་བ་ཐོབ་ཀྱི་རེད། ཐར་པ་ཐོབ་ཀྱི་རེད། ང་སླེབས་ས་དེ་ཁྱེད་རང་ཚོ་སླེབས་ཀྱི་རེད། བཀའ་འདི་གནང་བ་རེད་པ། ད་ཡིན་དུས་ཙམ་པ་ན་ད་འདི་ཁྱེད་རང་ཚོ་སློབ་སྦྱོང་བྱེད་གསུང་གི་ཡོད་རེད། རྡོག་རྡོག་གོ་ལ་འདི་བ་སློབ་སྦྱོང་བྱེད་དགོས་རེད་གསུང་གི་ཡོད་རེད་པ། སློབ་སྦྱོང་སྤྲད་མཁན་དེ་ལ་འོས་ཆོས་མང་པོ་ཡོད་རེད་པ། ད་འདུལ་བ་ནས་བཤད་པ་ན་གཏན་འཁེལ་གྱི་ཡོན་ཏན་10་དང་ལྡན་པ་ཟེར་བ། དེ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་རེད། རྒྱུད་བླ་མ་བཤེས་གཉེན་དུལ་བ་ཞི་བ་ཉིད། ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་གྱི་ལུང་གིས་ཕྱུག་ཟེར་བ། ཨ་ནི་སྙིང་བརྩེ་དང་ལྡན་པ། འོ་དེ་འདྲ་ལ་སོགས་པ་མང་ཡོད་རེད། ད་ནི་བླ་མ་མཆོད་པའི་ནང་ལོགས་ལ། གང་དང་ལྡན་ན་བདེ་བར་གཤེགས་པའི་ལམ། བསྟན་པར་འོས་པའི་ཡོན་ཏན་10་ལྡན་པ། མ་ལུས་རྒྱལ་བའི་གདུང་འཚོབ་ཆོས་ཀྱི་ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། འོ་འདི་གསུམ་ནི་གཏན་འཁེལ། ད་དགེ་རྒན་འདི། གང་བསླབ་བྱ་གི་སློབ་ཚན་འདི་ལ་དགེ་ཕྲུག་ལ་ལྷག་ཙམ་གྱི་ཡོན་ཏན་ཁོ་རང་ལ་དགོས་ཀྱི་ཡོད་རེད། རེད་པ། དེ་ཡང་ཐབས་མཁས་པ། སོ་སོ་གི་ཆེ་མཐོང་དང་ཁེ་ཕན་གྱི་ཆེད་དུ་མིན་པ། དགེ་ཕྲུག་ལ་སེམས་བརྩེ་བའི་རང་བཞིན་དང་ལྡན་པ། བརྩེ་བ། ད་སྐབས་དང་དུས་ཀྱི་དགོས་མཁོ་དང་འཚམ་མ་འཚམ་འདི་ཡང་ལྟ་ཤེས་པ་ཅིག་རེད་བ། འདི་ཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་དགེ་ཕྲུག་སྤྱོད་པ་ངན་པ་དེ་འདྲ་བྱུང་བ་ཡིན་པ་ཡིན་ན་འདི་ལ་ག་རེ་ཟེར་དགོས་རེད། ལམ་སང་ཁོང་ཁྲོ་ཟ། ད་ང་ཐང་ཆད། ཐ་ན་ནི་ངས་ཡོང་ས་མ་རེད། འདི་དགེ་ཕྲུག་འདི་འདྲ་རེད། ད་ངས་བརླག་ཁོ་རང་སྐལ་ས་མ་རེད་བསམ། ལམ་སང་སེམས་ཞུམ་ཤོར་ཤོར་དེ་འདྲ་གི་སྤོབས་པ་ཞེ་དྲག་མེད་དེ་མི་དེ་འདྲ་མ་ཡིན་པ། རེད་བ། ངང་རྒྱུད་རིང་པོ་ཡོད་དེ་ངས་དེ་འདྲ་ཅིག་ད་དགེ་རྒན་གྱི་ཀུན་སྤྱོད་ཞུ་གི་རེད་བ། ཀུན་སྤྱོད་ཀྱི་ཁྱད་པར་དེ་འདྲ་དང་ལྡན་པ། ཡོན་ཏན་ན་གང་ལ་གང་བསླབ་བྱེད་ཀྱི་ཡོན་ཏན་འདི་དགེ་ཕྲུག་དེ་ལ་ལྷག་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ད་འདི་ཁོ་རྩ་བའི་རྨང་གཞི་འདི་འདི་རེད། ཡིན་ན་སློབ་ཁྲིད་བྱེད་དུས་ཙམ་པར་འཛིན་ཁང་ནང་ལོགས་ལ་སློབ་མ་གཡུལ་བཞག་བྱེད་དགོས་ཀྱི་རེད། ག་ཚོད་རེད། ང་ཚོ་འཛིན་ཁང་ནང་ལོགས་ལ་དགེ་རྒན་རང་གིས་ག་རེ་ཤེས་པ་ནང་བཞིན་གྱི་ཁོ་ཏར་ཏར་ཏར་མར་བསྐྱར་བཞག་ན་ཕན་ཐོགས་ཡོད་མ་རེད། དགེ་ཕྲུག་ཁོ་ཚོ་གི་གནས་ཚད་ལ་མར་བབས་བྱས། ཨ་ནི་མར་བཤད་ཐུབ་མཁན་བསླབ་ཐུབ་མཁན་དེ་འདྲ་ཅིག་ད་ག་རེ་ཟེར་དགོས་རེད། འདི་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་བཞིན་སློབ་ཕྲུག་གི་ཁམས་དང་བསམ་པ། དགེ་ཕྲུག་གི་ཁམས་དང་བསམ་པ་མོས་པ་འདི་གཙོ་ཆེ་ཤོས་ལ་བཞག་ན་དེ་ལ་དཔག་པའི་སློབ་ཁྲིད་བྱེད་དགོས་རེད་ཟེར། སློབ་ཁང་ནང་ལོགས་ལ་སློབ་ཕྲུག་གཡུལ་བཞག་དགོས་ཀྱི་རེད། འདི་རེད། ད་འདི་ག་ཚོད་རེད། མཁས་དབང་ཟམ་གདོང་རིན་པོ་ཆེ་གིས་ད་ཤེས་ཡོན་སྲིད་བྱུས་ཀྱི་ལམ་ལུགས་འདིའི་ནང་ལོགས་ད་འདི་ཕལ་ཆེར་འདི་ནང་ལ་ཡོད་ཀྱི་རེད་བསམ་གྱི། དེ་ག་འདིའི་ཐོག་ནས་ཨ་ནི་དགེ་རྒན་རྣམ་པ་ཚོ་གིས་འདི་ལ་གཟིགས་ཞིབ་ཞིག་གནང་། གཟིགས་ཞིབ་གནང་པའི་སྒོ་ནས་ཨ་ནི་ག་ཚོད་རེད། སོ་སོ་གི་ཚོགས་པ་དེ་དང་སློབ་ཕྲུག་དེ་གའི་གི་གནས་ཚད་ལ་ཏག་ཏག་བབས་པ་ཅིག་ཡོད་པ་ཡིན་པ་ཡིན་ན། ད་ག་རང་ཐོག་ནས་གཞི་བཞག་བྱས་ནས་བསླབ་བྱ། ཡང་ཆེན་པོ་ཆེན་པོའི་ཁ་གསབ་དགོས་ཀྱི་འདུག་ན། མ་གཞི་འདི་གཞི་ལ་བཞག་ཁ་གསབ་དགོས་ཀྱི་འདུག་ན་ཡང་དེ་འདྲའི་གི་ཡང་ག་རེ་ཟེར་དགོས་རེད། ང་ཚོས་ ཕ་ཡུལ་ནང་པའི་ཚོགས་ཆེན་རེད། དེ་ལ་སོགས་པའི་གི་ད་ཚོགས་པ་གི་ག་ཚོད་རེད། དགོན་སྡེ་ཁག་གི་ག་ཚོད་རེད། ཆོས་བརྒྱུད་སོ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 ་གི་ཚོགས་པ་དེ་མང་པོ་ཡོད་རེད། དེ་དགེ་ལུགས་ཡིན་ན་དགེ་ལྡན་ཤེས་ཡོན་ལྷན་ཚོགས་ཟེར་གཅིག་ཡོད་རེད། ད་ག་ནང་བཞིན་གྱི་ས་སྐྱ་དང་ད་ག་ནང་བཞིན་བཀའ་བརྒྱུད་མཉམ་སྐྱོང་ཚོགས་པ་ལ་སོགས་པ་དེ་འདྲའི་གི་ཚོགས་པ་མང་པོ་ཡོད་རེད་པ། དེ་གའི་ཚང་མ་ལ་མཉམ་དུ་ཚོགས་བྱས་ནས་ཨ་ནི་ཡང་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་བསམ་ཞིབ་ཀྱི་བསྡུར་བྱས་ནས་ཡང་དེ་འདྲའི་གི་གཅིག་གི་ཡོད་ཀྱི་རེད། དེ་འདྲ་ག་རེ་ཟེར། ནང་པའི་ཚོགས་ཆེན་གྱི་ཀློག་དེབ་ཅིག་གཏན་ལ་ཕབ་ཡོད་རེད། གཙོ་བོ་དེ་ད་ལྟ་ག་རེ་ཟེར་དགོས་རེད། ནེ་པ་ལི་གཞུང་གི་ད་བཅའ་ཁྲིམས་ནང་ལོགས་ལ་འཛིན་གྲྭ་ག་ཚོད་བར་དུ་རེད། གཞི་རིམ་ག་ཚོད་བར་དུ་ང་གསལ་པོ་དྲན་མ་སོང་། གང་སོ་སོ་གི་མ་སྐད་ཐོག་ནས་བསླབ་ཆོག་གི་རེད། དེ་འདྲ་ཅིག་དེ་བཅའ་ཁྲིམས་ནང་ལ་དེ་ཡོད་བསྡད་པ་ཡིན་དུས་ཙམ་པ་ནི་དེའི་གི་སྒྲོམ་གཞིའི་འོག་ནས་ད་ནང་པའི་ཚོགས་ཆེན་གྱི་དེ་འདྲའི་གི་སློབ་དེབ་ཅིག་ག་ལ་གང་འཚམ་ཅིག་བསྒྲིགས་གནང་ཡོད་རེད། འདི་རེད། ཡིན་པར་དེ་དེའི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། ཆ་མ་ཚང་བའི་མང་ཏི་སི་སི་ཡོད་བསྡད་པ་ཅིག་ང་རང་སྔོན་མ་ནས་མྱོང་ཚོར་འདྲ་བོ་བྱུང་། གཅིག་གིས་ག་རེ་ཟེར་མ་སོང་ན་འགལ་འཛོལ་དུ་མ་སོང་ན་ད་སྐད་དང་ཡི་གེ་དེ་ཆགས་བསྡད་ཀྱི་ཡོད་རེད། སྐད་དང་ཡི་གེ་དེ་འགྱུར་བ་ཕྱིན་པ་ཡིན་ན་མི་རིགས་དེ་ག་རེ་ཟེར་དགོས་རེད། མི་ལ་ག་དུས་ཡིན་ན་བརྙས་བརྒྱབ་བསྡད་མཁན་ཅིག་སྐད་ག་ཚོད་ཡར་སོ་སོ་ཡར་འདྲོང་པོ་བྱས་ལངས་ནས་བསྡད་ཐུབ་པའི་དེ་གནས་སྟངས་དེ་ཡོང་གི་ཡོད་མ་རེད། རེད་པ། ད་འདི་ག་རེ་ཟེར་ན་དང་པོ་ང་ཚོའི་རོ་བསམ་བློ་ནང་ནས་སྐད་ཆ་བཤད་དགོས་བསམ་བྱེད་དུས་ཙམ་པ་ལ་ང་ཚོས་ཁ་སང་ཨིན་ཇི་སྐད་ཆ་ནས་ཨིན་ཌི་ཛའིན་ཅིག་དགོས་ཀྱི་ཡོད་རེད་པ། སྐད་ཆ་འདི་བཤད་དགོས་བསམ་དུས་དེ་ང་ཚོས་རེད། བོད་སྐད་ནང་ལ་ཕལ་ཆེར་འདི་བཤད་ན་མི་འགྲོ། ཞིང་བཀོད་ཟེར་ཁ་སང་ཞིང་བཀོད་ཟེར་ལབ་ན་འགྲིག་གི་ཡོད་ཀྱི་རེད། སྐད་ཆ་འདི་བཤད་བསམ་བློ་ནང་ཅིག་དགོས་ཀྱི་རེད་པ། འདི་ཅིག་དགོས་ཀྱི་རེད། ད་ལེ་ཨའུ་ཊི་བྱེད་དུས་ཙམ་པ་ལ་ཞིང་ཁམས་འདི་རེད། ལེ་ཨའུ་ཊི་ཟེར་དུས་ཞིང་ཁམས་ལབ་ན་འགྲིག་གི་ཡོད་ཀྱི་རེད་ཕལ་ཆེར། ད་ང་ཚོ་དཔེ་ཆ་མ་སོང་ན་དེབ་ཡི་གེ་ཆ་ཚང་པ་ཇུས་འགོད་དང་ཆ་ཚང་བྲིས་ཚར་ན་ད་མ་ག་ཚོད་རེད། དངོས་གཞི་དཔེ་ཞིག་གང་ལ་མ་བསྟན་པ་པར་ཅིག་ཡོད་རེད་པ། ཚང་མ་ནང་དོན་ཚང་མ་ཡར་མར་བྲིས་ཅིག་བྱས་པ་ཅིག་ཡོད་རེད་པ། དེ་དང་པོ་བཤད་དུས་ཙམ་པ་ལ་དཔེ་ཆ་བཞག་ན་ང་རང་ཚོ་ད་འདི་ཡོད་རེད། སྐད་ཆ་སྙིང་རྗེ་པོ་ཅིག་ཡོད་རེད། ང་ཚོ་ནིའུ་ཡོག་ལ་ག་དུས་ཡར་མར་རྒྱུག་འགྲོ་མཁན་ད་ལ་རྒྱུག་མཁན་མོ་ཊ་ཅིག་ཡོད་རེད། ཡ་ལོ་ཀེབ་ཟེར་མཁན་ཅིག་རེད་པ། ཡ་ལོ་ཀེབ་ཟེར་ལ་ལབ་ཀྱི་རེད་དེ་ལ། ད་བོད་པའི་སྤུ་གུ་ཅིག་གིས་སྐུ་ཞབས་ལགས་ཅིག་པ་ཕ་ཨ་མ་དེ་ཕྱི་ལོགས་ལ་འགྲོ་ས་རེད། པ་ཕ་ཨ་མ་དེ་སྐུ་ཞབས་དང་ཕར་ཕེབས་དུས་ཙམ་པ་ལ་ཡ་ག་ཟེར་རེད། ཡ་ལོ་ཀེབ་དེ་འདྲ་གི་ད་ལ་རྒྱུག་མཁན་མོ་ཊ་ད་ལ་རྒྱུག་མཁན་མོ་ཊ་སེར་པོ་ཅིག་སྐད་བཏང་བཞག་ཡོད་རེད། འདི་སླེབས་དུས་ཙམ་པ་ལ་སྤུ་གུ་འདི་ལ་སྐུ་ཞབས་ལགས་འདི་སླེབས་སོང་ན་མོ་ཊ་སླེབས་སོང་ལབ་ཨ་ཟེར་ལབ་རེད། རྒན་རྒན་རྒན་སེར་པོ་མོ་ཊ་མ་གི་སླེབས་སོང་ཟེར་ལབ་རེད། ད་ཁོ་གིས་སེར་པོ་མོ་ཊ་མ་གི་སླེབས་སོང་ཟེར་ལབ་རེད། ད་ཁོ་འདི་སྐད་ཆ་འདི་ག་རེ་བཤད་དགོས་རེད་ཟེར་ན། ཡ་ལོ་ཀེབ་ལབ་ཡ་དེ་ཚུར་བསྒྱུར་དགོས་རེད། ད་ཁོ་གིས་སེར་པོ་མོ་ཊ། བོད་པའི་སྐད་ནང་ལ་ག་རེ་ལབ་དགོས་རེད། མོ་ཊ་སེར་པོ་འདི་སླེབས་སོང་ཟེར་ལབ་དགོས་ཀྱི་རེད་པ། ད་ཁོ་གི་སྐད་ཆ་འདི་གི་ཚིག་གི་ཁ་ནས་མར་བརྡ་སྤྲོད་སྐད་ཆ་གི་ག་ཚོད་བསམ་བློའི་ཇུས་འགོད་དང་ནང་ལ་གང་གི་སྐད་ག་གི་ཐོག་ནས་ཇུས་འགོད་བྱེད་དགོས་རེད་ཟེར་ན། དབྱིན་ཇིའི་སྐད་ཀྱི་ཐོག་ནས་ཇུས་འགོད་བྱེད་མ་ལབ་ཀྱི་ཡོད། རྟགས་མཚན་ངོ་འདི་རེད། འདི་བྱུང་བ་ཡིན་པ་ཡིན་ན་ག་རེ་ཟེར་དགོས་རེད། ང་ཚོའི་གི་ད་ག་རེ་ཟེར་དགོས་རེད། མི་གི་བསམ་བློ་ནང་ལ་ཁོ་ག་རེ་ཆགས་བསྡད་རེད་ཟེར་ན། ཏོག་ཙམ་ཅིག་དབྱིན་ཇི་གི་བསམ་བློ་བཏང་སྟངས་དང་འདི་གི་ཀླད་པའི་ནང་དང་པོ་དེ་ཟེར་བ། རང་སྐད་འདི་མ་སྐད་ཆ་བཤད་དུས་ཙམ་པ་རང་སྐད་ཐོག་ནས་བཤད་ཀྱི་ཐབས་ཤེས་བྱེད་དགོས་འགྲིག་གི་ཡོད་རེད་ཁོ། ཡིན་ནའང་ཁོ་སྐད་ཆ་ཁོ་བཟོ་ཡས་ཀྱི་ཀླད་པ་ནང་ལ་ཡ་གཅིག་ཡོད་རེད་བ། ཁོ་བཀོལ་སྤྱོད་བཏང་མཁན་གྱི་སྐད་དེ་ག་རེ་ཟེར་ན། ཀླད་པའི་ནང་གི་སྐད་དེ་ག་རེ་ཟེར་ན། དབྱིན་ཇི་གི་སྐད་ཆ་དེ་གི་འདིའི་ཐོག་ནས་མར་ལབ་ཡོང་གི་གསལ་པོ་རེད། ད་ག་ནང་བཞིན་གྱི་ནེ་པ་ནང་བལ་ཡུལ་ནང་གི་སྐད་བཤད་ཆོག་གི་མི་གི་ཁ་སྤུ་གུ་ཚོ་ག་རེ་ལབ་ཟེར་ན། एउटा मान्छेले भनेछन् སྐད་ཆ་དེ་ལབ་སོང་། གཅིག་མི་གིས་ལབ་སོང་ཟེར་ལབ་དགོས་རེད། གཅིག་མི་གིས་ལབ་སོང་ནི། རེད་བ། ད་དུང་སྐད་ཆ་བཤད་སྟངས་དེ་འདྲ་ཞིག་ཡོད་རེད་བ། རེད་བ། འདི་ཚང་མ་ག་རེ་ཟེར་རེད། སྐད་ཆ་གི་བཤད་སྟངས་དང་པོ་གི་ཇུས་འགོད་བསམ་བློ་དེ་ན་མི་རིགས་གཞན་པ་གི་སྐད་ཅིག་འདིའི་ཐོག་ནས་ལབ་པ་ཡིན་ན། ང་ཚོ་གི་བོད་སྐད་དེ་ག་རེ་ཟེར་ན། གོ་བརྡ་རང་ད་འཕྲོད་དགོས་པ་རེད། གོ་བརྡ་རང་ད་འཕྲོད་དགོས་པ་རེད། ཡིན་ན་ཡང་ག་རེ་ཟེར་རེད། སོ་སོ་གི་རང་གི་རང་སྐད་དེ་རང་རྐྱ་འཕེར་བ་ཅིག་ཆགས་མི་དེ་ལ་ཡོད་རེད་ཟེར་ན་མེད་པའི་རྟགས་མཚན་གསལ་པོ་རེད། དེ་འདི་སྐད་འདི་ག་རེ་ཟེར་རེད། སྐད་འདི་སྐད་འདྲེས་མ་རང་ཟེར་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་དེ། ཁོ་གི་བསམ་བློ་ནང་གི་སྐད་དེ་བརྡ་སྤྲོད་པའི་གི་ག་རེ་ཟེར་རེད། རྨང་གཞི་གི་སྒྲིག་བཀོད་དེ་སྐད་ཡིག་གཞན་པ་ཐོག་ནས་བྱས་ཡོང་། བཀོལ་སྤྱོད་དེ་སྐད་ཡིག་གཞན་པ་ཅིག་ཐོག་ནས་བྱས་ཡོང་དུས་ཙམ་པ་ལ། ད་ག་ལེ་ག་ལེ་ལ་སྐད་འདི་མང་རུ་མང་རུ་ཕྱིན་པ་ཡིན་ན། ད་ལྟ་གི་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པའི་གི་ཚིག་དང་བརྡ་སྤྲོད་པའི་གི་ཡ་ལ་མང་པོ་ཞིག་ཡོད་རེད་བ། འདི་གའི་ཚང་མ་ལ་ག་རེ་ཆགས་འགྲོ་རེད། དུས་རབས་ལོ་ཁ་ཤས་ཀྱི་ལོ་བཅུ་ཕྲག་ཁ་ཤས་ཀྱི་རྗེས་ལ་གོ་བརྡ་སྤྲད་མ་ཐུབ་ཀྱི་མི་སྤྲོད་མ་ཐུབ་པའི་ཆགས་འགྲོ་གི་རེད། འདི་བྱུང་ན་ག་རེ་བྱེད་དགོས་ཁེལ་གྱི་རེད་ཟེར་དུས་ཙམ་པ་ལ། ཝེ་ཏི་ནམ་ནང་བཞིན་ཆགས་འགྲོ་གི་རེད། ང་རང་ཚོ་ཐག་རིང་པོ་ཞེ་དྲག་མ་རེད། ཝེ་ཏི་ནམ་མི་སི་དེ་ག་རེ་བྱས་ན་དང་པོ་ང་ཁོ་རང་ཚོ་སྐད་ཡོད་རེད། ཡིན་ནའི་ཡིག་གཟུགས་ཡོད་མ་རེད། རྒྱ་ཡིག་བེད་སྤྱོད་བཏང་དགོས་རེད། དེ་ནི་ཧྥ་རན་ཆི་གི་དབང་སྒྱུར་འོག་ནས་ཁོ་ཚོས་འདི་གའི་ཚང་མ་ལ་འགྱུར་བ་བཏང་བྱས་ཡིན་རྒྱུ་ཁོ་རང་ཚོའི་སྐད་དེ་དབྱིན་ཇིའི་ཡིག་གཟུགས་ལ་ནི་ཁོ་རང་ཚོས་ཌོཊ་རྒྱག་ཡ་དང་ག་ས་ཨོ་དང་ཨེ་སྒང་ལ་ག་ཚོད་རེད། སྒོར་སྒོར་འདྲ་པོ་བྲིས། ཡང་ཀླད་ཀོར་ཚེག་འདྲ་པོ་འདྲ་བྲིས། དེ་འདྲ་ཁོ་རང་ཚོ་གི་ཡི་གེ་ཚང་ག་ཚོད་སྐད་རྒྱབ་དུས་ཙམ་ཁོ་རང་ཚོ་ཡིག་གཟུགས་དམིགས་བསལ་ག་རེ་དབྱིན་ཇིའི་ཡིག་གཟུགས་དེའི་སྒང་ནས་མར་བྱས་ཏེ་འདུག་ཆགས་འགྲོ་གི་རེད། ང་རང་ཚོ་ལ་ག་ཚོད་འདིའི་རིགས་དེ་མང་པོ་བྱུང་པ་ཡིན་ན་ནམ་ཞིག་ནི་བཀའ་འགྱུར་བསྟན་འགྱུར་འདི་གའི་དེ་ཀློག་མ་ཐུབ་པའི་བེད་སྤྱོད་བཏང་མ་ཐུབ་པའི་སྐད་ཀྱི་ག་ཚོད་དཀའ་ངལ་དེ་ནི་ག་ལེ་ག་ལེ་འཕྲད་ཡོང་གི་འདི་ཆགས་འགྲོ་གི་ཡོད་རེད་པ། བྱས་ཙང་ད་ལྟ་རང་ནས་ད་ག་རེ་ཟེར་དགོས་རེད། ད་འདི་འདྲའི་ཆགས་པ་ཡིན་པ་ཡིན་ན་བསྟན་པ་བཤད་སྒྲུབ་གཉིས་ཀྱིས་འཛིན་དགོས་རེད་ལབ་ཀྱི་སྐད་ཆ་འདི་སྐད་ཆ་སྟོང་པ་ཆགས་ཚར་རེད། དེ་གི་ཡ་གི་ལ་རེད་པ། བསྟན་པ་བཤད་སྒྲུབ་གཉིས་ཀྱིས་འཛིན་དགོས་རེད་ལབ་ཡ་གི། བཤད་པ་དང་སྒྲུབ་པ་འཛིན་དགོས་ཀྱི་བཀའ་དེ་ཚང་མ་ལོ་ག་ས་བོད་པའི་ག་ས་ད་ཆ་ཚང་བ་དེ་རེད་པ། ནང་ག་ས་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་དེ་བོད་པའི་གི་སྐད་ཡིག་ནང་ལ་ཡོད་རེད་ཀྱི་སྐད་ཆ་འདི་རེད་པ། ད་བོད་པའི་སྐད་ཡིག་དེ་ཉམས་སོང་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་རྨང་གཞིའི་སློབ་ཚན་ཚང་མ་ལོ་ལ་བེད་སྤྱོད་མེད་པ་ཆགས་འགྲོ། འདི་མེད་པ་ཆགས་པ་ཡིན་པ་ཡིན་ན་ཨ་ནི་ག་ཚོད་རེད། ནང་པ་སངས་རྒྱས་པའི་བསྟན་པ་དེ་ག་ཚོད་རེད། བསྟན་པ་དེ་ལ་བརྟེན་ནས་བྱུང་བའི་སེམས་ཅན་གྱི་བདེ་སྐྱིད་ཐམས་ཅད་ག་ཚོད་རེད། བདེ་སྐྱིད་བསྐྲུན་ཡས་ཀྱི་ད་ག་ཚོད་སློབ་ཚན་དང་དེ་ག་ཚོད་ཚང་མ་ལོ་ག་ཚོད་རེད། ག་ལེ་ག་ལེ། ད་ཡ་གི་ག་ཚོད་རེད། འགྲེམས་སྟོན་ཁང་གཅིག་པོ་ནང་ན་བཞག་ཡས་བཟོ་འདྲ་ཅིག་དེ་འདྲའི་ཆགས་འགྲོ་གི་ཡོད་པ་ཡིན་དུས་ཙམ་པ་ནས་ད་ག་ཚོད་རེད། ང་རང་ཚོ་གི་རང་སྐད་ཀྱི་ཐོག་ནས་རང་རྐྱ་འཕེར་བའི་གི་སློབ་ཚན་ཅིག་བཟོ་ཐུབ་ཡས་དེ་ང་རང་ཚོ་ད་ག་ཚོད་རེད། ད་ཆོས་བརྒྱུད་དགེ་འདུན་གྱི་སྡེ་ཚོགས་ཚང་མ་གི་ལྡོག་ཏུ་མེད་པའི་ལས་འགན་ཅིག་ཆགས་འགྲོ་གི་ཡོད་པ་དེ་དེ་ནས་གསལ་པོ་ཆགས་ཡོང་གི་ཡོད་རེད་པ། དེ་ཡ་གི་དེ་སོང་བ་ཡིན་དུས་འདིའི་ཐོག་ལ་ག་རེ་ཟེར་དགོས་རེད་ད། འདི་འདྲའི་ལས་གཞི་སྤེལ་བ་ལ་དཔལ་འབྱོར་གྱི་རྒྱབ་རྟེན་ག་ལ་གང་འཚམ་ཅིག་མེད་ན་ཡོང་ཡ་ཡོད་མ་རེད། སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་གསལ་རིན་པོ་ཆེ་མཆོག་ལ་ཡང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་རྗེས་ལ་ཡང་མཛད་རིམ་དྲུག་པ། དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་སྐུ་ངོ་དོན་གཅོད་རྩིས་རིག་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྔ་ཕྱི་གཉིས་ཀའི་ངོས་ནས་སློབ་དེབ་བློ་གསལ་མགུལ་རྒྱན་དཔར་འགྲེམས་གནང་དགོས་པའི་རྒྱབ་ལྗོངས་དང་འབྲེལ་བའི་གསུང་བཤད་གནང་རྒྱུ། འགན་འདི་གཞི་རྩ་འདི་སྤྱིར་བཏང་ག་རེ་ཟེར་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་གི་ཁྱབ་ཁོངས་སུ་གཏོགས་པའི་གི་སློབ་གྲྭ་ཁག་རེད། འདི་གས་ཚང་མ་ལ་ཡ་དེ་སྔ་བཙན་བྱོལ་བ་ཆགས་པ་ནས་བྱས་བྱས་ད་ལྟ་བར་དུ་ལ་ཡ་གང་ལྟར་ཅིག་སློབ་དེབ་ཀྱི་རྩོད་གཞི་འདི་གང་ལྟར་གཏན་འབེབས་གནང་བྱས་ཡག་ཐག་ཆོད་ཡོད་རེད། གཞི་རིམ་རེད། མཐོ་རིམ་རེད། གང་ལྟར་ཅིག་མ་རིམ་ཡོངས་སུ་རྫོགས་པ་ལ་ཡང་གང་ལྟར་ཕྱོགས་ཐམས་ཅད་ནས་གང་ལྟར་ཅིག་སྒྲོམ་གཞི་གི་སྒང་ལ་ཡང་ཕན་ཐོགས་ཡོད་བསྡད་པའི་གི་གཞི་རྩ་ཆ་ཚང་ཅིག་ཡོད་རེད་དེ། ཡིན་ན་ཡང་འདིའི་སྒང་ལ་ཡང་དབྱངས་མཛོད་སྒང་ལ་ཡར་སྒྲོན་ཟེར་བྱས་བྱས། འདི་ལས་དང་གལ་ཆེ་དང་འདི་ལས་དང་ཚགས་ཚུད་པ་དང་འདི་ལས་དང་གང་ལྟར་ཅིག་ངེས་ཤེས་འདྲོངས་པ། ལྷག་པར་དུ་ང་ཚོ་སྤྱི་བཏང་གི་སྤྱི་ཚོགས་རིག་གནས་ཙམ་མ་ཡིན་པ། སྤྱི་ཚོགས་ཀྱི་ནང་ཆོས་སྤྱིའི་ཁྱབ་ཁོངས་ཙམ་མ་ཡིན་པ། འདི་ལས་ཞིབ་ཚགས་སུ་ཕྱིན་ནས་ཨ་ནི་དངོས་གནས་དྲང་གནས་བཀའ་དྲིན་བླ་ན་མེད་པའི་གི་ཨ་ནི་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་ལྗགས་སྒྲིག་མཛད་ནས་འདུག་ཟིན་ནས་ཡོད་པའི་གི་སློབ་དེབ་ཅིག་རེད་ཤག་ཐོག་མའི་གི་རིན་པོ་ཆེའི་དགོངས་གཞི་འདི་ཨ་ནི་གཙོ་བོ་དེ་བོད་ནང་གི་ཨ་ནི་དགོན་སྡེ་གྲྭ་ཚང་ཁག་དང་བླ་བྲང་ཁག་གི་ཆེད་དུ་ལྗགས་རྩོམ་གནང་བ་ཅིག་དང་། ཨ་ནི་དུས་ཀྱི་གནས་སྟངས་དང་གང་ཅིའི་ཐོག་ནས་ཡང་གང་ལྟར་གཞི་རྒྱ་ཆེ་ཆུང་ག་རེ་ཟེར་རེད། ད་ཕན་ཐོགས་ཡོང་ས་ཞིག་དེ་ག་བ་ཡོད་མེད་དགོངས་པ་བཞེས་དགོས་པ་རེད། དེ་སོང་ཙང་ཨ་ནི་རྟེན་འབྲེལ་གྱི་ག་རེ་ཟེར་རེད། ད་རྒྱུ་ཚོགས་ཚོགས་པ་ལ་བརྟེན་ནས་ཨ་ནི་རང་རེ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཀའ་ཤག་སྐབས་གོང་མའི་སྐབས་ལ་ཡང་ཨ་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་ལྗགས་རྩོམ་མཛད་པའི་གི་སློབ་དེབ་དེ་ཧ་ལས་པའི་གི་ཡག་པོ་ཡོད་པ། ཨ་ནི་དེ་ཡང་ད་གང་ཟག་གཅིག་གཉིས་གཅིག་གིས་ཡག་པོ་ཡོད་པ་ཞུ་བ་མ་ཡིན་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ནས་ཡང་སྤྱི་འཐུས་བྱེ་བྲག་པ་ཁ་ཤས་ཀྱིས་ཨ་ནི་དངོས་གནས་དྲང་གནས་ཡག་པོ་འདུག་ཟེར་ནས་བསྔགས་བརྗོད་དང་འབྲེལ་བའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་ཡང་གང་ལྟར་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ནས་ཆེད་དུ་དམིགས་ནས་དགོན་སྡེ་གྲྭ་ཚང་ཁག་གི་སློབ་གྲྭ་ཁག་ལ་ཡང་འདུག་ཟེར་ནས་པར་སྐྲུན་འགྲེམས་སྤེལ་ཞུས་པ་ཆགས་བསྡད་ཡོད་རེད། ད་གང་ལྟར་པར་སྐྲུན་འགྲེམས་སྤེལ་གྱི་རིམ་པ་འདྲ་བོ་དེ་ཐོག་མ་དེ་ད་ལྟ་སློབ་དཔོན་ཆེན་མོ་རེ་ལྡེ་གསུང་གིས་ལ་གསུངས་པ་ནང་བཞིན། ཀིརྟི་བྱེས་པ་གྲྭ་ཚང་ནས་པར་སྐྲུན་གནང་བཞག་པ་ཆགས་དགོས་རེད། དེ་ནི་གཉིས་པ་དང་གསུམ་པ་དེ་རང་རེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་རང་ནས་པར་སྐྲུན་ཞུས་པ་ཞིག་དང་། དེ་ཡང་ཨ་ནི་རྒྱ་བལ་འབྲུག་གསུམ་ཟེར་ན་མི་འདུག་གང་ལྟར་རྒྱ་བལ་གཉིས་ལ་ཡང་གང་ལྟར་ཅིག་རིན་མེད་ཀྱི་ཐོག་ནས་འདུག་བྱས་ནས་ཆོས་ཅན་རང་རེ་གི་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་སུ་གཏོགས་པའི་གི་དགོན་སྡེ་གྲྭ་ཚང་ཁག་གི་སློབ་གྲྭ་ཁག་ལ་ཡང་འདུག་སེ་ཕུལ་ཡས་ཀྱི་ཨ་ནི་དགོངས་པ་གཞི་ལ་བཞག་པའི་ཐོག་ནས་ད་ལྟ་བར་དུ་ད་རེས་ཀྱི་བཀའ་ཤག་འདིའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཀིརྟི་རིན་པོ་ཆེ་གི་ཕྱག་དེབ་དེ་པར་སྐྲུན་གནང་དང་གནང་བཞིན་པ་དང་ལག་ལེན་བསྟར་དང་བསྟར་བཞིན་པ་རེད། ད་འདིའི་གི་ནང་ནས་ཡང་བལ་ཡུལ་ཁུལ་ལ་ཡང་ཨ་ནི་སློབ་དཔོན་ཆེན་མོ་རེ་ལྡེ་སེང་གེ་ལགས་མཆོག་ཨ་ནི་དེ་སྔ་ཟླ་བ་གཅིག་གཉིས་གོང་ལ་ཡང་ཨ་ནི་བལ་ཡུལ་སྒང་ལ་ཡང་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་དབུས་ཀྱི་བཀའ་འབྲེལ་དང་འབྲེལ་བའི་ཐོག་ནས་ཨ་ནི་ བལ་ཡུལ་དོན་གཅོད་རེད། ད་ག་ནང་བཞིན་ས་གནས་འགོ་འཛིན་རྣམ་པ་ཁག་རེད། ཨ་ནི་ལས་ཀྱི་སྣེ་མོ་ཁག་གིས་ཨ་ནི་མཐུན་འགྱུར་ཞུས་པའི་ཐོག་ནས་ཡ་དགོན་སྡེ་གྲྭ་ཚང་ཁག་སློབ་གཉེར་གྱི་བསྟི་གནས་ཁག་ལ་ཡ་འདུག་བྱས་ནས་དངོས་སུ་ཆེད་བཅར་གནང་བྱས་ནི་ག་ལ་གང་འཚམ་དགོན་པ་སོ་སོའི་གི་གནས་སྟངས་དང་དགོན་པའི་གི་ཤེས་ཡོན་དང་འབྲེལ་བའི་དགོན་པ་ཁག་གི་སློབ་གྲྭ་དང་ད་ག་ནང་བཞིན་ཁོར་ཡུག་དང་དེ་གས་ལ་ཡ་གང་ལྟར་ཅིག་ཧབ་ཙི་གང་ལྟར་ཅིག་ཚོད་དཔག་ལོང་བའི་ཐོག་ནས་ཨ་ནི་དགོན་སྡེ་གྲྭ་ཚང་མང་གི་ག་ར་ཅིག་ཤེས་ཡོན་གྱི་བསྟི་གནས་སྤུས་དག་པ་དེ་ཚོ་གིས་ཨ་ནི་འདི་བསླབ་དེབ་འདི་དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཟེར་རེད་མ་པར་སྐྲུན་ཞུ་གི་ཡོད་པ་ཅིག་ལ་ཡ་བརྩི་འཇོག་ཡོད་པ་ཅིག་དང་ལྷག་པར་དུ་དངོས་གནས་དྲང་གནས་རང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་ཨ་ནི་དངོས་གནས་དྲང་གནས་རྩོམ་པ་པོ་ཡིན་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་བྱས་པ་ཅན་བཀའ་བློན་ཟུར་པ་ཡིན་པའི་ཆ་ནས་འདི་འདྲའི་གི་མཛད་པ་དང་ལྷག་པར་དུ་རིན་པོ་ཆེ་གི་ཨ་ནི་དངོས་གནས་དྲང་གནས་སྐུ་ཡི་གསང་གསུམ་གྱི་ཡོན་ཏན་འདི་དངོས་གནས་དྲང་གནས་ཧ་ལས་པ། ད་གང་ལྟར་ཅིག་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད། ཉི་ཤར་སྦར་མོས་བཀབ་མ་ཐུབ་པ་ཟེར་ཅིག་ཉི་མ་ཤར་ནས་སྦར་མོ་བཀབ་སོང་ན་ཁོ་ཆུང་ཆུང་ཅིག་བཀབ་གི་རེད་མ་གཏོགས་ཡོངས་རྫོགས་བཀབ་ཐུབ་ཀྱི་མ་རེད་བ། དེ་སོང་ཙང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་རིན་པོ་ཆེ་གི་དངོས་གནས་དྲང་གནས་ལྗགས་རྩོམ་དེ་ཕུན་སུམ་ཚོགས་པ་དང་གཏིང་ཟབ་པ་དང་རྒྱ་ཆེ་བ་དང་དེ་འདྲའི་ཞིག་ཡོད་པའི་དབང་གིས་ད་ནི་ཨ་ནི་དངོས་གནས་དྲང་གནས་དགོན་པ་གྲྭ་ཚང་ཁག་ལ་ཡང་བཀའ་རབ་འབྱམས་དགེ་བའི་བཤེས་གཉེན་མཁན་པོ་སློབ་དཔོན་མང་པོ་ཅིག་ཡིད་དབང་འཕྲོག་རེད། ད་ག་ནང་བཞིན་ཤེས་ཡོན་འགན་འཛིན་རྣམ་པ་ཚོ་ཡིན་པ་ན་ཡིད་དབང་འཕྲོག་ཡོད་རེད། ད་དེ་འདྲ་ཉེ་ཆར་ང་ཚོ་བལ་ཡུལ་ཁུལ་ལ་ཡིན་པ་ཡིན་ན་དགོན་པ་གྲྭ་ཚང་40་ལྷག་ལྷག་ཅིག་ལ་ཡ་དངོས་གནས་དྲང་གནས་སློབ་དེབ་འདི་ཧ་ལས་པའི་ཡག་པོ་འདུག་གང་མགྱོགས་མགྱོགས་ང་ཚོ་ལ་དགོས་ས་རེད་བྱས་བྱས་འབོད་སྐུལ་ཞུས་པ་དང་འབྲེལ་བའི་ཐོག་ནས། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་པར་སྐྲུན་གནང་དང་གནང་བཞིན་པ་རེད་དེ། ཁོ་གཞི་རྒྱ་ཆེན་པོ་དང་ཧ་ལས་པ་མང་པོ་དགོན་པ་གྲྭ་ཚང་རིས་སུ་མ་ཆད་པའི་དངོས་གནས་དྲང་གནས་དགོན་པ་མང་པོ་ཅིག་ལ་མར་གནང་དགོས་ཡོད་པ་སོང་ཙང་བལ་ཡུལ་ལ་ཏོག་ཙམ་མྱུར་བ་བྱུང་ན་བསམ་བྱས། ཨ་ནི་ད་རེས་ཀྱི་བལ་ཡུལ་ལ་ཆེད་དུ་དམིགས་ནས་ཀིརྟི་བྱེས་པ་གྲྭ་ཚང་རང་གི་ཕྱག་མགྲོན་གྱི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་བཀའ་འབྲེལ་གང་འདྲ་ག་ཡ་ནས་མར་གང་ལྟར་ཅིག་བཀའ་འཁྲོལ་དང་འབྲེལ་བའི་ཐོག་ནས་ཨ་ནི་ཀིརྟི་བྱེས་པ་གྲྭ་ཚང་རང་གིས་བལ་ཡུལ་ལ་པར་བརྒྱབ་ནས་བལ་ཡུལ་གྱི་དགོན་སྡེ་གྲྭ་ཚང་ཁག་ཁ་སང་སྔས་མ་ཐོ་འགོད་གནང་མཁན་ཚོ་ལ་ཕུལ་ཡས་ཆེད་དུ་ཆ་ཚང་བ་ཅིག་པར་སྐྲུན་ཞུས་ཡོད་རེད། ད་འདི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། དེ་རིང་དེ་དགོན་སྡེ་གྲྭ་ཚང་ཁག་གི་སྐུ་ཚབ་རྣམ་པ་ཚོ་ཕེབས་མཁན་ཡིན་པ་ཡིན་ན་ཡང་གང་ལྟར་ཅིག་དོགས་གཅོད་ཤ་སྟག་ཕེབས་ཡོད་རེད། འདི་དགོངས་པའི་མངའ་གསལ་རེད། ཁ་སང་སྔས་མ་ནང་བཞིན་དགོན་པ་གྲྭ་ཚང་གིས་འབོད་སྐུལ་ཞུས་པ་ནང་བཞིན་དེ་དེ་རིང་ང་ཚོ་འདུག་བྱས་ནས་ཀིརྟི་བྱེས་པ་གྲྭ་ཚང་གིས་མཐུན་འགྱུར་གནང་བ་རེད། ད་ག་ནང་བཞིན་དེ་རིང་དབུ་འབྱེད་མཛད་སྒོ་འདི་ཞུ་དགོས་ཡ་དེ་གཙོ་བོ་དེ་ག་རེ་ཆགས་རེད་ཟེར་ན། སྤྱིར་བཏང་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་མཁས་དབང་བསམ་གྱིས་མི་ཁྱབ་པ་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་ལ་བྱས་རྗེས་ཅན་མང་པོ་ཅིག་ཡོད་རེད་དེ། ཡོད་ཚད་ཐམས་ཅད་ཀྱིས་ང་ཚོ་ལྗགས་རྩོམ་འདི་བོད་མིའི་སྒྲིག་འཛུགས་ཀྱི་དགོན་སྡེ་སྡེ་ཚན་ཁྱབ་ཁོངས་ཅིག་ནས་ཡ་གོ་སྒྲིག་ཞུ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་ན་མེད་ན་ངས་མི་ཤེས། དེ་ཡིན་ན་འདི་ཆོས་རིག་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་དྲང་གནས་དམིགས་བསལ་གྱི་ཐད་ཀར་འབྲེལ་བ་ཡོད་པ་སོང་ཙང་ང་ཚོ་ལ་ཡ་བཀའ་ཡིག་འདི་ཚོ་ཡོད་པའི་ཐོག་ནས་ང་ཚོས་འདུག་ཟེར་ནས་བཀའ་འཁྲོལ་ཡོད་པའི་ཐོག་ནས་ཨ་ནི་བལ་ཡུལ་དོན་གཅོད་ཁང་ནང་ལ་ཡོད་པའི་གི་ཧི་མ་ལ་ཡའི་ནང་པའི་དཔེ་མཛོད་དང་ལེགས་བྱང་བསྟི་གནས་ཁང་གི་ཁྱབ་ཁོངས་ནས་དེ་རིང་དེ་མཛད་སྒོ་དེ་གོ་སྒྲིག་ཞུས་པ་རེད་མ་གཏོགས་པའི་གཞི་རྒྱ་འདི་འགྲོ་གྲོན་རེད། མཐུན་འགྱུར་རེད། ཡོངས་སུ་རྫོགས་པ་ད་གང་ལྟར་ཀིརྟི་བྱེས་པ་གྲྭ་ཚང་གནང་ཡོད་རེད། དེ་སོང་ཙང་ང་ཚོ་དགོན་པ་གྲྭ་ཚང་ཁག་དང་ཨ་ནི་ཚོགས་པ་སྐྱིད་སྡུག་ཁག་ཚང་མའི་གི་མཛད་གཙོ་རྣམ་པ་ཚང་མས་ཀྱིས་ང་ཚོ་ཀིརྟི་བྱེས་པ་གྲྭ་ཚང་གི་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་གཙོས་པའི་གི་ཕྱག་ལས་གནང་མཁན་སློབ་དཔོན་རེ་མདོ་སེང་གེ་ལ་སོགས་པའི་གི་གྲྭ་ཚང་གི་ལས་ཀྱི་སྣེ་མོ་ཡོངས་རྫོགས་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཕྱག་ཅིག་བརྡབས་ན་མཉེས་པོ་ཡོང་ས་རེད་ཅེས་ཞུ་ཡ་ཡིན། ད་འདི་ངས་ད་ལྟ་རྣམ་པ་ཚོ་ལ་ད་ང་མང་པོ་ཞུ་གི་མེད། རྡོག་རྡོག་འདྲ་བོ་འདི་ངོ་སྤྲོད་ཞུ་དགོས་འདི་གལ་ཆེ་པོ་གཅིག་ག་རེ་ཟེར་ན། ད་ལྟ་གོང་དུ་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་གཟིགས་རིན་པོ་ཆེ་མཆོག་གིས་བཀའ་མང་པོ་གནང་སོང་། རིན་པོ་ཆེ་མཆོག་གི་དགོངས་པ་དེ་རིང་འདྲ་བོ་ཡིན་པ་ཡིན་ན་ང་ཚོའི་གི་ཐད་ཀར་གྱི་དགོན་པ་གྲྭ་ཚང་ཁག་གི་སློབ་གྲྭ་འདི་ད་ལྟ་དེ་སྔ་1959་ནས་བྱས་བྱས་ད་ལྟ་བར་དུ་དགོན་པ་གྲྭ་ཚང་ཚོ་འཛིན་སྐྱོང་གནང་སྟངས་ནང་ལོགས་ལ་ཡ་བླ་མ་སྐྱེས་ཆེན་དམ་པ་སོ་སོའི་གི་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་མ་སོ་སོའི་གི་ཐུགས་འགན་བཞེས་བྱས་ཨ་ནི་དགོན་པ་གྲྭ་ཚང་ཆོས་བརྒྱུད་རིས་མེད་མང་པོ་ཅིག་ཡོད་པའི་ནང་ནས་དགོན་པ་རིགས་གཅིག་དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་འདི་དངོས་གནས་དྲང་གནས་བཙན་བྱོལ་བའི་ང་ཚོ་དཔེ་མཛོད་པ་ཉག་ཕྲ་བའི་སྐབས་ཐོག་ལ་ཡང་དངོས་གནས་དྲང་གནས་ཡར་ཞབས་ཕྱི་ཞུ་དགོས་རེད། ཡར་ཕུལ་ཡ་མེད་ན་མར་ཞུ་མ་དགོས་པ་གཙོ་དོན་བྱེད་མཁན་ཟེར་མཁན་སྡེ་ཚན་གཅིག་ཡང་ཡོད་རེད། སྡེ་ཚན་གཅིག་དུས་དང་རྣམ་པ་ཀུན་ཏུ་བོད་མིའི་སྒྲིག་འཛུགས་ལ་ཡར་བསྙེས་ནས་བསྡད་མཁན་གཅིག་ཡང་ཡོད་རེད། ཡང་སྡེ་ཚན་གཅིག་ད་དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་མཉམ་དུ་ཡང་ང་ཚོ་མཉམ་རུབ་བྱེད་ཀྱི་ཟེར་མཁན་གཅིག་ཡོད་རེད། ཡིན་ན་ཡང་སྤྱིའི་ཆ་ནས་རིན་པོ་ཆེ་གསུངས་པ་ནང་བཞིན་དགོན་པ་གྲྭ་ཚང་ཚོ་རང་ཁ་རང་གསོ་རེད་དེ། ཡིན་པ་ཡིན་ན་ཡང་ང་ཚོ་བཙན་བྱོལ་བའི་གི་གནས་སྟངས་ལ་དཔག་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ན་དགོན་པ་གྲྭ་ཚང་ཚོ་ལ་ཡང་སློབ་སློབ་གཉེར་ཚགས་ཚུད་པོ་ཡོད་ས་ཚོ་ལ་དགེ་རྒན་གྱི་གསོལ་ཕོགས་ཕུལ་ཡ་རེད། ད་ཆེ་ཆེན་པོ་དེ་འདྲ་ད་གལ་མ་རེད་དེ། ཡིན་པ་ཡིན་ན་གང་ལྟར་ཅིག་རྟེན་འབྲེལ་གྱི་མཚོན་བྱེད་འདྲ་བོ་དཀོན་གཉེར་གྱི་གསོལ་ཕོགས་ཕུལ་ཡ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་དགོན་སྡེ་གྲྭ་ཚང་ཁག་གི་སློབ་གཉེར་བ་ཚོ་ལ་ཡང་ག་རེ་ཟེར་རེད་ད། སློབ་དེབ་ཕུལ་ཡ་སོགས་འདྲ་བོ་རེད། དེ་དང་དེ་འབྲེལ་བའི་གི་ད་གང་ལྟར་ཆུང་ཙག་མང་པོ་ཅིག་ཡོད་རེད། ད་དེ་ཚོ་ཡང་ཚང་མས་དགོངས་པའི་མངའ་ས་རེད། ད་ཡིན་ན་ཡང་གཙོ་བོ་དེ་ཁོ་སྤྱིའི་ཆ་ནས་རིན་པོ་ཆེ་འབོད་སྐུལ་གནང་བ་སོང་ཙང་འབོད་སྐུལ་ཞུ་ཡ་དེ་གལ་ཆེན་པོ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་བཙན་བྱོལ་བའི་སྤྱི་ཚོགས་ནང་གི་གནས་སྟངས་དང་གཞིགས་པའི་གི་ཨ་ནི་འབོད་སྐུལ་ཞུས་པ་གཞིར་བཟུང་ཡ་ནས་གནང་ཐུབ་ཀྱི་ཡོད་མེད་ལ་མ་ལྟ་བར་ཕལ་ཆེར་དགོངས་པའི་ད་ ད་དགོངས་པའི་ནང་ལ་བཞག་གི་རེད་བསམ་པ་ངའི་ཚོར་བ་ཡོད། ཡིན་པ་ཡིན་ན་ང་ཚོ་དེ་ས་གནས་ས་ཐོག་ལ་ཡ་སྐུ་ཚབ་ཟེར་བྱས་ནས་མིང་ཚབ་བྱས་ནས་ཁོ་ཐོན་པ་དེ་མ་གཏོགས་ཐག་གཅོད་བྱེད་ཡས་ཀྱི་དབང་ཆ་གང་ཡང་ཡོད་མ་རེད། འདི་ཁོ་གནས་སྟངས་ཅིག་སྒོ་ནས་འོ་འདུག་སེ་རེད་ཅེས་ཞུ་ཡ་དང་། ཨ་ནི་ད་གཙོ་བོ་དེ་ང་ཚོ་ད་དགོན་པ་གྲྭ་ཚང་གཙོ་བོ་ཡིན་པ་ཡིན་ན་ད་དེ་རིང་དེ་མང་པོ་ཅིག་ཕེབས་ཤག་ད་བལ་ཡུལ་ནང་ལ་ང་ཚོའི་སྤྱིར་བཏང་དགོན་པ་གྲྭ་ཚང་ཚོ་ལ་ཡ་ཕ་ད་ཅིག་མགོ་བླ་མ་ནས་བྱས་བྱས་གྲྭ་བཙུན་སུ་དང་ཡིན་པ་ཡིན་ན་གང་ལྟར་དཀོན་མཆོག་གསུམ་གྱི་ཁོངས་སུ་གཏོགས་པའི་གི་སྐྱབས་གནས་ཡིན་པ་སོང་ཙང་ང་ཚོ་གི་ཕར་འབོད་སྐུལ་ཞུ་ཡ་དང་རེ་སྐུལ་ཞུ་ཡ་མ་གཏོགས་པའི་བཀའ་བཏང་ཡ་དེ་འདྲ་གང་ཡང་ཡོད་མ་རེད། སོང་ཙང་མ་འོངས་པ་ཡིན་ན་ཡང་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལ་ཆིབས་བསྒྱུར་གནང་བའི་ཆིབས་བསྒྱུར་གནང་བའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་གནས་སྟངས་གནས་ལུགས་ཀྱི་སྒོ་ནས་སྐུ་མདུན་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་འཚོ་བ་རེད། ནི་འཚོ་བ་དེ་ང་ཚོ་ཡུལ་བཤད་པ་དེ་འདྲ་གང་ཡང་མ་རེད། འདི་ལ་ཡང་ང་ཚོ་ག་རེ་ཟེར་ར་བཀའ་དྲིན་ལ་དྲིན་བསམ་བྱས་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ཆོས་རིག་ལས་ཁུངས་ཟེར་འདི་ལ་ཆ་ཤས་ལེན་པའི་སྐབས་ལ་ཡང་དགོན་པ་གྲྭ་ཚང་རེ་ཟུང་རེ་ཟུང་གིས་ཆ་ཤས་ལེན་ཡ་ལ་ཡང་དཔེ་མི་སྲིད་འཚེར་པོ་གནང་མཁན་དེ་འདྲ་འདུག་དེ་འདི་འདྲའི་རྩ་བ་ཉིད་ནས་མ་དགོངས་པ་མ་བཞེས་རོགས་གནང་། ང་ཚོ་དངོས་གནས་དྲང་གནས་མ་བཀའ་ལྗིད་པོ་དང་མ་ཡོང་བ་དང་ལུང་པའི་གནས་སྟངས་དང་མ་མཐུན་པ་བཀའ་བཏང་གི་ཡོད་མ་རེད། དགོན་པ་གྲྭ་ཚང་ཁག་གི་འཐུས་མི་ཚོ་རྣམ་པ་ཡིན་པ་ཡིན་ན་གང་ལྟར་སོ་སོའི་གི་འགན་འཛིན་ཚོ་རྣམ་པ་ཚོ་ལ་ཡང་དུས་དང་རྣམ་པ་ཀུན་ཏུ་ང་ཚོ་དངོས་གནས་དྲང་གནས་བཙན་བྱོལ་བའི་སྤྱི་ཚོགས་དེ་ཐབ་ཆུང་ཆུང་ལ་མེ་ཚ་བོ་བཏང་མཁན་ཅིག་ཡིན་པ་སོང་ཙང་ག་ཚོད་ཐུབ་ཐུབ་མཉམ་རུབ་གནང་རོགས་གནང་། ང་ཚོ་ལྷག་པར་དུ་དགོན་པ་གྲྭ་ཚང་ཚོ་ལ་ཆོས་ཕྱོགས་དང་འབྲེལ་བའི་སྐོར་གྱི་བཀའ་མོལ་མ་གཏོགས་པའི་ཆབ་སྲིད་དང་འབྲེལ་བའི་སྒོ་ནས་འབོད་སྐུལ་གང་ཡང་ཞུ་གི་ཡོད་མ་རེད། དེ་སོང་ཙང་ཆོས་ཕྱོགས་འདི་ཡག་པོ་བྱུང་བ་ཡིན་ན་བོད་བསྟན་པ་ཆབ་སྲིད་རྒྱས་པ་ཡིན་ན་རྒྱས་པ་རེད་མ་གཏོགས་དངོས་གནས་དྲང་གནས་འཐབ་རྩོད་ཀྱི་རང་དབང་ཅིག་དང་དེ་འདྲའི་གི་དབང་ཆ་ཅིག་གི་འོག་ནས་འཚོ་བསྡད་པ་ལས་དངོས་གནས་དྲང་གནས་བོད་ཆོས་ལྡན་གྱི་ཞིང་ཁམས་སླར་གསོ་བྱུང་ནས་དངོས་གནས་དྲང་གནས་ཆོས་དང་ཆབ་སྲིད། དཔལ་འབྱོར་ཚང་མ་ཡོངས་སུ་རྫོགས་པ་ལེགས་གྲུབ་བྱུང་བའི་ངང་ནས་དངོས་གནས་ཆོས་ལྡན་གྱི་ཞིང་ཁམས་ཟེར་ཡ་དེ་མིང་དོན་མཚུངས་པ་བྱུང་བ་ཡིན་ན་དེ་གལ་ཆེ་གི་རེད། དེ་ཡོང་བར་བྱེད་པ་ལ་ཡང་ཆོས་ཕྱོགས་ཀྱི་ལས་ཀྱི་སྣེ་མོ་བ་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་མི་མང་སྤྱི་ཚོགས་ནང་ལ་ཡང་ག་ཚོད་མང་མང་ཡོང་ཡ་དེ་ང་ཚོ་སྒྲོམ་གཞིའི་སྒང་ལ་བསྡད་མཁན་ཚོ་དང་འགན་འཁྱེར་མཁན་ཚོ་གིས་དངོས་གནས་དྲང་གནས་འགན་འཁྱེར་དགོས་རེད། དེ་སོང་ཙང་དེ་འདྲ་ཞིག་འཁྱེར་བ་ཡིན་ན་མི་མང་ལ་ཕན་ཐོགས་ཡོང་གི་རེད། ཨ་ནི་ང་ཚོ་དངོས་གནས་དྲང་གནས་སྐལ་ལྡན་དང་བ་འདྲེན་པའི་མིག་རྒྱན་དང་འབྱོར་ལྡན་བསོད་ནམས་ཚོགས་པའི་ཞིང་ས་ཟེར་ཡ་དེ་དགེ་འདུན་པའི་གྲས་ཀྱི་ད་སོ་སོ་རང་ཉིད་ནས་གཙོས་པའི་གི་གང་ལྟར་དགེ་འདུན་པ་གྲྭ་བཙུན་སུ་ཡིན་པ་ཡིན་ན་ཡང་ནང་གི་ཀུན་སློང་དང་སྤྱོད་པ་དེ་ཚོ་ད་སོ་སོའི་སོ་སོ་མ་གཏོགས་རང་བློ་རང་བློ་ལྐོག་གྱུར་མ་ཡིན་པ་ཤེས་ཀྱི་མ་རེད། དེ་ཡིན་ན་ཕྱིའི་སྤྱོད་པ་དེ་ཆ་ནས་ང་ཚོ་དངོས་གནས་དྲང་གནས་འཇིག་རྟེན་པ་ཁྱིམ་པ་མི་ནག་པོ་ཚོ་ལ་ཁྱིམ་པ་སུན་འབྱིན་གྱི་ལས་མ་བསགས་པའི་ཆེད་དུ་འབད་བརྩོན་ཞུ་དགོས་རེད། ད་སོ་སོ་དང་ས་མ་བཤད་དེ་ངས་དེ་ཡང་ཁོར་སོ་སོས་སོ་སོ་མ་མཐོང་ག་ཅིག་རེད། དེ་སོང་ཙང་རྣམ་པ་ཚོ་ལ་ངས་ང་ཡག་པོ་ཡོད་ཚུལ་ཆེད་དུ་ཞུ་གི་མེད། ད་ང་ཚོ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཞུ་དགོས་ཡ་དེ་གང་ལྟར་ཡ་རབས་སྤྱོད་བཟང་གི་ཐོག་ནས་བོད་མི་སྒྲིག་འཛུགས་ལ་ཡ་གང་ལྟར་ཅིག་ང་ཚོ་ཞབས་འདེགས་ཞུ་ཡ་དེ་དབུ་དཔུང་འདེགས་ཞུ་ཡ་དེ་ང་ཚོ་ཚང་མས་ཀྱི་ལས་འགན་རེད་ཤག་ཟེར་ཏེ་ད་དེ་ང་གོ་བསྐོས་པའི་མི་དང་བཙུགས་པའི་ཤིང་ཟེར་ཡ་ཅིག་རེད། དེ་གི་ལས་འགན་རེད། དེ་ང་ཚོ་བརྡ་སྤྲོད་ཡ་དང་ལན་སྤྲད་ཡ་དེ་ངའི་ལས་འགན་རེད། ཉན་དང་མི་ཉན་ཟེར་ཡ་དེ་སོ་སོ་ལག་པ་ཡོད་རེད། ཨོ་དེ་འདྲས་ཟེར་ནས་མ་འབོད་སྐུལ་ཞུ་ཡ་ཅིག་དང་ཨ་ནི་ལྷག་པར་དུ་ང་ཚོ་ས་གནས་འགོ་འཛིན་ཁག་རེད། འཛིན་སྐྱོང་ཁག་དེ་ཚོ་ཡ་རྣམ་པ་ཚོ་གི་སྐྱིད་སྡུག་ཁག་དང་དགོན་པ་གྲྭ་ཚང་ཚོ་གི་ལས་དོན་བྱེད་ཕྱོགས་སྐོར་ལ་བཀའ་མོལ་གནང་བའི་སྐབས་ལ་ཡ་ང་ཚོ་ཐོ་ཚོ་མ་ཚོ་དེ་འདྲ་ཡོང་གི་རེད། དེ་ཡིན་པ་ཡིན་ན་ཡང་སོ་སོའི་གི་ག་རེ་ཟེར་རེད། ཐོ་ཚོ་མ་ཚོ་ཡོང་བའི་བརྒྱུད་རིམ་ནང་ལ་ཡ་ཕྱོགས་ཕར་ཕྱོགས་བ་དེ་གི་སྐྱོན་ཆ་གཅིག་པོ་མ་ཡིན་པ་ཉི་མ་ཉི་མ་དངོས་གནས་དྲང་གནས་ཞོགས་པའི་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ལ་ཡ། འཛིན་སྐྱོང་གི་ནང་ལ་ལས་བྱེད་ཚོ་གི་ལས་ཀ་ག་རེ་བྱེད་ཀྱི་འདུག་དེ་ཡང་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། ཁོ་ཅུང་ཟད་ཅིག་གི་ག་རེ་ཟེར་རེད། ཅིག་གང་ཟེར་རེད། སྐྱོན་ཆ་ཅིག་མཐོང་བ་ཅིག་དང་སྐྱོན་གནམ་ལ་ཆགས་ཡ་དེ་གལ་ཆེན་པོ་མ་རེད། སྐྱོན་ཟེར་ཡ་དེ་སངས་མ་རྒྱས་བར་དུ་ཐམས་ཅད་ལ་ཡོད་རེད། དེ་སོང་ཙང་ལྷག་པར་དུ་ང་ཚོ་འཁོར་བ་འདི་ལ་མཉམ་དུ་གནས་ཡོད་རེད། གྲ་མ་འགྲིག་པ་འཁོར་བའི་ཆོས་ཉིད་རེད། དེ་སོང་ཙང་སུ་ལ་ཡིན་ན་གྲ་འགྲིག་པ་ཡོད་མ་རེད། སོང་ཙང་ཚང་མས་ཀྱིས་དགོངས་པ་བཞེས་དགོས་ཡ་དེ་བཟོད་བསྲན་དང་མཐུན་ལམ་དང་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་དགོངས་པ་དུ་ངེས་པར་དུ་བཞེས་དགོས་ཡ་དེ། ལྷག་པར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་དངོས་གནས་དྲང་གནས་ལས་དོན་ག་རེ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་བོད་སྤྱི་པ་ལ་ཕན་ཐོགས་བྱེད་ཡ་ཅིག་དང་། བོད་མི་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་ཡ་དེ་དགོངས་པ་ལྷག་བསམ་རྣམ་དག་ཐོག་ནས་བཞེས་དགོས་རེད། གང་ཟག་སོ་སོ་འདྲ་བོ་ཡིན་པ་ཡིན་ན་ཡང་ཁ་ཞེ་གཉིས་མེད་བཤད་བསྡད་མཁན་ཅིག་ཡིན་མ་གཏོགས། ཁོག་ལ་གཅིག་དང་ཕྱི་ལ་གཅིག་བཤད་མཁན་ཅིག་རྩ་བ་ཉིད་ནས་མེད། ཡིན་པ་ཡིན་ན་ཡང་གང་ལྟར་ཕྱི་ནས་ཅན་ལ་གངས་རི་སེར་པོ་གནང་བ་ནང་བཞིན་ཡང་སེར་པོ་གནང་བསྡད་མཁན་དེ་འདྲ་ཡོང་གི་རེད། དེ་གནང་ཆོག་གི་རེད། བཅོམ་ལྡན་འདས་མདུན་ལ་ཡང་ལེགས་པའི་སྐར་མ་ལྷས་བྱིན་ལ་སོགས་པ་དེ་འདྲ་བྱུང་ཡོད་རེད། དེ་ཡོང་ཆོག་གི་རེད། ཡིན་པ་ཡིན་ན་ཚང་མས་ཀྱི་མང་ང་དེ་གི་དགོངས་པ་བཞེས་དགོས་ཡ་དེ་ང་ཚོ་བཟང་ཕྱོགས་ལ་དགོངས་པ་བཞེས་དགོས་ཡ་དང་མཐུན་ལམ་བྱེད་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་ཕྱར་གྲུ་མཉམ་འདེགས་ཞུ་ཡ་དེ་དགོངས་པ་བཞེས་རོགས་གནང་ཟེར་བ་ད་དེ་ངའི་འབོད་སྐུལ་རང་ཡིན། དེ་དངོས་གནས་དྲང་གནས་ཁ་ཚ་དགོས་གཏུགས་ཀྱི་འབོད་སྐུལ་ཡིན། དེ་སོང་ཙང་དགོན་པ་གྲྭ་ཚང་ཚོ་གི་ང་ཚོ་སྤྱི་པའི་གི་ལས་དོན་ག་རེ་བྱེད་ཀྱི་ཡིན་ན་དགོན་པ་གྲྭ་ཚང་ཚོ་དངོས་གནས་དྲང་གནས་འགན་འཁྱེར་བ་ཡིན་ན་དངོས་གནས་དྲང་གནས་དམིགས་བསལ་གྱི་གཟི་བརྗིད་ཡོད་རེད། ག་རེ་ཟེར་ན་མགོ་བླ་མ་ཡོད་རེད། དཀྱིལ་དཔོན་པོ་ཡོད་རེད། འོག་མི་མང་འབངས་ཡོད་རེད། ང་ཚོ་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་རྒྱལ་ཁབ་གཞན་པ་དང་མ་འདྲ་བའི་གི་གཟི་བརྗིད་ཆེ་ཅིག་ག་རེ་ཡོད་རེད་ཟེར་ན་ང་ཚོ་དང་འདྲ་བའི་གི་སྐྱབས་བཅོལ་བའི་སྤྱི་ཚོགས་མང་པོ་ཞིག་ཡོད་རེད་འཛམ་གླིང་འདི་སྒང་ལ། ཡིན་ན་ཡང་ང་ཚོ་འདི་མགོ་གི་ཏོག་ནས་རྐང་པའི་གི་སེན་མོ་བར་དུ་ཚང་བསྡད་མཁན་གྱི་སྤྱི་ཚོགས་ཅིག་རེད་མ་གཏོགས་པའི་ཏོག་མེད་པ་ལ་རྐང་པ་རིང་པོ་བརྐྱངས་བསྡད་མཁན་འདི་མ་རེད། དེ་སོང་ཙང་ཚང་མས་གི་དགོངས་པའི་མངའ་ས་རེད། དངོས་གནས་དྲང་གནས་ ནོར་བུ་རང་ལ་ཡོད་དུས་ནོར་ཉམས་ཆོད་དགོས་ཡ་དེ་སོ་སོའི་གི་ལས་འགན་རེད། དེ་མ་ཆོད་པ་ཡིན་ན་གཞུག་གུ་སྙིང་རླུང་སྟོད་ལ་འཚང་བ་དང་རང་སྡུག་རང་གིས་མྱོང་བ་ཡིན་ན་དེ་སོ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 ་ལ་ཡ་མ་དགོས་པའི་གི་ཆ་རྐྱེན་ཅིག་རེད། དེ་སོང་ཙང་ཚང་མས་གི་རྒྱལ་བ་དོན་གྱི་བདག་པོའི་གི་ཐུགས་རྗེ་བཀའ་དྲིན་དངོས་གནས་དྲང་གནས་སེམས་ལ་བཅངས་པའི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་རོགས་གནང་། ལྷག་པར་དུ་མཐུན་ལམ་ཡག་པོ་གནང་རོགས་གནང་། འོ་འདི་ཞུ་ཡ་ཡིན། ཨ་ནི་ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་བཙན་བྱོལ་ནང་ལ་མ་ཕེབས་པར་ཡིན་པ་ཡིན་ན་དངོས་གནས་དྲང་གནས་དེ་སྔ་བཙན་བྱོལ་ནང་ལ་1959་གོང་ལ་ཡ། ཀ་རྡོར་སྒང་གསུམ་གནས་བསྡད་མཁན་གྱི་བོད་མི་ཚོ་གི་ལག་འཁྱེར་རྒྱ་གར་གང་ལྟར་གནས་ཡུལ་རྒྱལ་ཁབ་དེ་ཚོ་གི་ཡ་ཐུབ་སོ་རྒྱག་པ་དང་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་པ་དང་ལག་འཁྱེར་དེ་ཚོ་མར་ཕྱིར་སྤྲོད་གནང་བ་དང་ཨ་ནི་ལམ་ཁ་བཀག་བཞག་རྒྱུ་དེ་དག་མར་བཏང་བཞག་པ་དེ་འདྲའི་ལོ་རྒྱུས་ཡོད་རེད། དེ་སོང་ཙང་བོད་པའི་གི་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་མཁས་གྲུབ་གཉིས་ལྡན་དེ་འདྲའི་བླ་མ་གཅིག་གཉིས་ཅིག་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་གཞན་པ་མ་བསམ་པ་ཡིན་ན་ཡང་བཙན་བྱོལ་ལ་ཡོང་སྟེ་1959་གི་ས་མཚམས་འདི་གི་སྲོག་སྐྱོབ་པ་འདི་གི་སྲོག་སྐྱོབ་འདི་དྲན་དགོས་རེད་ད་ཟེར་དེ་འདྲའི་བླ་མ་གསུང་མཁན་དེ་འདྲ་ཡོད་རེད། དེ་སོང་ཙང་སྲོག་སྐྱོབ་པ་ཟེར་དེ་གལ་ཆེན་པོ་རེད། མི་ཐམས་ཅད་གང་ལྟར་སྐྱ་སེར་སུ་ཡིན་པ་ན་འཆི་བ་ལ་མི་སྐྲག་མཁན་སུ་ཅིག་ཡོད་མ་རེད། འཆི་བ་ལ་ཞེད་སྣང་ཅིག་ཡོད་རེད། འདི་སྲོག་སྐྱོབ་དགོས་ཡོད་པ་ག་ལ་ཨ་ནི་དངོས་གནས་དྲང་གནས་རང་དབང་ལུང་པ་ཅིག་ལ་ཡང་ལྷོད་ཤིག་ཤིག་ཤིག་ནས་བསྡད་ཡ་དེ་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དྲིན་རེད། དེ་སོང་ཙང་ཚང་མས་ཀྱི་སྐུ་མདུན་གྱི་དགོངས་པ་ནང་ལ་གང་ཡོད་པ་དེ་བཀའ་གསུང་ཅི་སྒྲུབ་ཞུ་ཐུབ་ཡ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོས་པ་རྒྱུ་མཚན་ཆེན་པོ་ལ་བརྟེན་ནས་རྒྱ་གར་ནང་ལ་དབུ་བརྙེས་པ་རེད་མ་གཏོགས་པས་ད་ག་ནང་བཞིན་ད་ག་སེ་ཅིག་ཚོགས་པ་སྐྱིད་སྡུག་ཅིག་དང་ཅིག་གི་འདྲ་ཆགས་ཆགས་ཅིག་དང་དེ་འདྲའི་ཙམ་ཅིག་མ་རེད། དེ་ཕྱོགས་ཐམས་ཅད་ནས་དགོས་པ་རྒྱུ་མཚན་དང་ཕུགས་རྒྱང་རིང་པོ་གི་མ་འོངས་ཕུགས་རྒྱང་རིང་པོ་དགོངས་པ་བཞེས་པའི་ཐོག་ནས་ང་ཚོ་ཐམས་ཅད་ལ་བཀའ་དྲིན་ཆེན་པོ་རེད། ལྷག་པར་དུ་ང་ཚོ་བོད་པ་བཙན་བྱོལ་བ་ཙམ་མ་ཡིན་པར་ང་ཚོ་མི་རིགས་གཅིག་པ་རིག་གཞུང་གཅིག་པ་དངོས་གནས་དྲང་གནས་ཤ་རུས་ཁྲག་གསུམ་གཅིག་པ་ཡིན་གྱི་ཧི་མ་ལ་རི་རྒྱུད་ཚོ་ཡིན་པ་ཡིན་ན། ཧ་ལས་པའི་རྒྱལ་བ་རིན་པོ་ཆེ་ལ་ཡང་གུས་བརྩི་ཆེན་པོ་དང་རྒྱལ་བ་རིན་པོ་ཆེ་བརྩི་འཇོག་ཆེན་པོ་རེད་གནང་དགོས་ཡ་རེད། གང་ཡིན་ཟེར་ན་ང་ཚོ་མི་རིགས་གཅིག་རེད། རིག་གཞུང་གཅིག་རེད། བླ་མ་གཅིག་རེད། སོང་ཙང་ནི་ཚང་མས་ཀྱི་གང་ལྟར་ཅིག་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་དེ་ངས་འདུག་ཟེར་ནས་འབད་བརྩོན་ཞུ་གི་ཡོད། གང་ཡིན་ཟེར་ན་ང་ཚོ་ད་ག་རེ་ཟེར་རེད། མཚམས་རེ་ང་ཚོ་སྤྱི་ཚོགས་ནང་ལ་ཡ་གནས་སྟངས་གནས་ལུགས་སྒོ་ནས་ལས་དོན་བྱེད་ཕྱོགས་སྐོར་ལ་ཡ་དངོས་གནས་དྲང་གནས་ང་ཚོ་གཏམ་དཔེ་གཅིག་ལ་ཡོད་རེད། ལས་ཀ་བྱེད་དགོས་མཁན་དང་དངོས་གནས་དྲང་གནས་དངོས་སུ་བྱེད་མཁན་དང་དེ་ཚོ་གིས་བྱེད་མ་དགོས་ཡ་དེ་མི་བྱེད་མཁན་དེ་འདྲ་གིས་བྱེད་ཀྱི་ཡོད་རེད། དེ་གཏམ་དཔེ་ནང་ལ་ཡ་ག་རེ་ཟེར་རེད་ད། ཚོགས་པ་སྐྱིད་སྡུག་ཁག་ཚོགས་པ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཚོགས་གཙོ་ཟེར་གི་ཐུགས་འགན་དཔེ་མི་སྲིད་ཧ་ལས་པ་ཞིག་ཡག་པོ་ཞེ་པོ་འདུག་མི་མང་གི་བདེ་སྡུག་སྐོར་ལ་ཡང་དངོས་གནས་དྲང་གནས་ཚོགས་གཙོ་ཁ་ཤས་དངོས་གནས་དྲང་གནས་སོ་སོའི་གི་རྦད་དེ་འགྲོ་སོང་བསྟུད་མར་བཏང་བྱས་དེ་འདྲའི་འགན་འཁུར་མཁན་དེ་འདྲ་ངས་མང་པོ་མཐོང་བ་རེད། དེ་ཚོ་ཚང་མ་ལ་ཡང་དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད། ང་ཚོ་བཙན་བྱོལ་ནང་ལ་གནས་པའི་མིའི་ལུང་པ་ལ་གནས་པ་རེད་དེ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་བ་དངོས་གནས་དྲང་གནས་ཚགས་ཚུད་པོ་ཡོད་མཁན་ཅིག་གི་སྤྱི་ཚོགས་ནང་ལ་ཁྱེད་རང་ཚོ་གི་དེ་འདྲའི་གི་ཞབས་ཕྱི་ཞུ་གི་ཡོད་རེད། མི་མང་གི་རྣམ་པ་ཚོ་ལ་ཡིན་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གང་ལྟར་མདོ་དོན་སྙིང་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གང་ལྟར་དགོངས་པ་གཞི་ལ་བཞག་པའི་ཐོག་ནས་དབུ་བ་སྤུངས་ཐེལ་ཞུ་མཁན་བཀའ་ཟུར་ཀིརྟི་རིན་པོ་ཆེ་གི་དེ་རིང་གི་ད་ཅིག་ག་རེ་ཟེར་རེད། སློབ་དེབ་ཀྱི་དབུ་འབྱེད་མཛད་སྒོ་དེ་གྲ་འགྲིག་པོ་དང་ཡག་པོ་བྱུང་སོང་། སོ་སོ་རང་ཉིད་འདྲ་བོ་ཡིན་པ་ཡིན་ན་ཡང་དགེ་རྒན་མ་ཡིན་ཏེ་ཡིན་ན་ཡང་སློབ་དེབ་དེ་ཆ་ཚང་བ་དེ་ཕར་གསོལ་རས་ཞུས་བྱས་ཆ་ཚང་ཅིག་ཀློག་ཡས་ཀྱི་འདོད་པ་ཡོད། གང་ཡིན་ཟེར་ན་སོ་སོ་རང་ཉིད་ཆུང་དུས་ནས་ག་རེ་ཟེར་བསླབ་པ་སློབ་གཉེར་བྱེད་སྟངས་བྱེད་ཕྱོགས་སྐོར་ལ་ཡང་སྡེ་ཚན་འདྲ་མིན་ལ་ཕར་ཚུར་འདུག་ཟེར་བྱས་ནས་ཆོབ་ཆོབ་བལྟ་བ་མ་གཏོགས་པའི་གཞི་ཅིག་བཙུགས་བྱས་འདི་འདྲའི་གི་ཚགས་ཚུད་པོ་དེ་ལ་ཡང་སློབ་གཉེར་བྱེད་ཡས་ཀྱི་གོ་སྐབས་རག་ཡོད་མ་རེད། དེ་སོང་ཙང་ད་འདི་དངོས་གནས་དྲང་གནས་ཆ་ཚང་ཅིག་བལྟས་པ་ཡིན་ན་སོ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 ་ངོ་ཤེས་པ་ཅིག་ཆགས་ས་རེད། དེ་སོང་ཙང་རྣམ་པ་ཚོ་གི་སློབ་དེབ་འདི་ལ་དགོན་པ་གྲྭ་ཚང་ཚོ་གི་ཤེས་ཡོན་འགན་འཛིན་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་གལ་ཆེན་པོ་རེད། མ་འོངས་པ་ཕྱག་དེབ་གནང་དགོས་ངེས་ཡིན་ན་དངོས་གནས་དྲང་གནས་འདི་ནས་ང་ཚོ་ལ་ཆ་རྐྱེན་ཡོད་པ་ཡིན་ན་དཔེ་ལྷ་བཞིན་ཀླུ་བཞིན་ངེས་ནས་ཡ་གང་ལྟར་ཅིག་གི་ཀིརྟི་བྱེས་པ་གྲྭ་ཚང་དང་ཆོས་རིག་ལས་ཁུངས་ལ་ཡ་ང་ཚོ་གི་འབོད་སྐུལ་ཞུས་བྱས་རྣམ་པ་ཚོ་ལ་ཡ་གང་ཐུབ་ཅི་ཐུབ་འདུག་ཟེར་ནས་དགོན་པ་གྲྭ་ཚང་ཚོ་ལ་ཕར་ཕུལ་ཡ་འཆར་གཞི་བཏིང་གི་ཡོད། དེ་སོང་ཙང་ད་མདོར་བསྡུས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ་དང་ང་ཚོ་ཚང་མ་ལ་ཡ་ད་གང་ལྟར་ཅིག་གི་བདེ་སྐྱིད་ཀྱི་འཚོ་བ་བསྐྱལ་ཐུབ་པའི་གི་འདུག་ཟེར་ནས་བོད་དོན་སྨོན་འདུན་ཞུ་གི་ཡོད། ཐོག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ངག་དབང་ཆོས་གྲུབ་མཆོག་ལ་ཡང་ཐུགས་རྗེ་ཆེ་གནང་ཞུ་བ་ཡིན། མཛད་རིམ་བདུན་པ། སྐུ་ངོ་དྲུང་ཆེ་ཀརྨ་རྒྱལ་མཚན་མཆོག་གིས་ཐུགས་རྗེ་ཆེ་གསུང་བཤད་གནང་རྗེས་མཛད་སྒོ་རྒྱལ་ཁའི་ངང་གྲོལ་རྒྱུ། ད་རིང་དེ་ཡང་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་གསུང་རྩོམ་མཛད་པའི་གི་སློབ་དེབ་བློ་གསལ་མགུལ་རྒྱན་གྱི་དབུ་འབྱེད་མཛད་སྒོ་སྐབས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་གཟིགས་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་བལ་ཡུལ་སྐུ་ངོ་དོན་གཅོད་རྩིབས་རི་སློབ་དཔོན་ངག་དབང་མཆོག་གྲུབ་མཆོག་ནས་ཡང་ཅིག་བཀའ་སློབ་གསུང་བཤད་གནང་བ་དེ་ལ་ཡང་ངས་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ཀློག་དེབ་ད་ལྟ་ལྗགས་རྩོམ་མཛད་མཁན་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་ད་ག་ནང་བཞིན་ཅིག་ཡ་པར་སྐྲུན་གྱི་སྦྱིན་བདག་ཀིརྟི་བྱེས་པ་གྲྭ་ཚང་གཉིས་ལ་ཡ་དམིགས་བསལ་གྱི་ཡ་བཀའ་དྲིན་ཆེ་ཞུ་བ་ཡིན། དེ་དང་མཉམ་དུ་ཨ་ནི་དེ་རིང་འདིར་ཡ་ང་ཚོ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་གསུང་རྩོམ་མཛད་པའི་གི་ད་ལྟ་ཀློག་དེབ་ཕྱོགས་སྒྲིག་གནང་མཁན་ ཕྱོགས་སྒྲིག་གནང་མཁན་ད་ལྟ་ཡ་ཅིག་སློབ་དཔོན་ཆེན་མོ་ད་ལྟ་རེ་སྟོད་སེང་གེ་མཆོག་ནས་ཡ་ཀློག་དེབ་ཀྱི་ད་ལྟ་དམིགས་ཡུལ་དང་ཨ་ནི་རྒྱབ་ལྗོངས་དང་འབྲེལ་བའི་ཐོག་ལ་ཡ་གསུང་བཤད་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ད་རིང་དེ་ཡ་ང་ཚོ་བལ་ཡུལ་དོན་ཁང་གི་ནང་པའི་དཔེ་མཛོད་དང་ལེགས་བྱང་བསྟི་གནས་ཁང་གི་གོ་སྒྲིག་ཞུས་པ་གཞིར་བཟུང་གིས་ཨ་ནི་ད་ནང་བཞིན་དེ་ཡ་མགྲོན་འབོད་ཞུས་པ་གཞིར་བཟུང་ཨ་ནི་ད་རིང་དེ་ཡ་ཅིག་དགོན་སྡེ་ཁག་གི་ཨ་ནི་སྐུ་ཚབ་དང་ཨ་ནི་འགན་འཛིན་རྣམ་པ་ཚོ་དེ་ཡ་མཉམ་ཞུགས་གནང་བ་དེ་ལ་ཡ་ངས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། མཐའ་མ་དེ་ལ་ཡ་ད་རིང་གི་ཡ་ང་ཚོ་དཔེ་དེབ་དབུ་འབྱེད་ཀྱི་ད་ལྟ་ཡ་མཛད་སྒོ་ཚུགས་ས་གི་ཚོགས་ཁང་དང་ཨ་ནི་ཚོགས་ཁང་གི་ཨ་ནི་གོ་སྒོ་ཐོག་ལ་ཡ་ཅིག་མཐུན་འགྱུར་གནང་མཁན་དེ་ཡ་མཆོད་འཇོར་ས་གནས་འགོ་འཛིན་ལས་ཁུངས་ཀྱི་ས་གནས་འགོ་འཛིན་དང་།